ཉེ་བར་བསྐུལ་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱི་སྦྱིན་པ་པོ། སེམས་ཅན་ཀུན་གྱི་སྙིང་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། སྤྱན་སྔ་ར་ཆེན་པོ་ཏྲ་ཡེ་ན། སེམས་ཅན་སྡུག་བསྔལ་མཐར་བྱེད་ཤོག། བསྐལ་པ་བྱེ་བ་བསམ་ཡས་སུ། མཆོད་རྟེན་འཛིན་ཅིང་བཞུགས་གྱུར་ཅིག། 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 ད་དོ་དགོང་ག་རེ་ཟེར་དགོས་རེད། དྲ་ལམ་འཆད་ཁྲིད་གསན་མཁན་གྱི་སློབ་མ་ཚང་མ་ལ་ཨ་ནི་ག་རེ་ཟེར་དགོས་རེད། སྒོ་མེ་ཆ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་ནས་ད་ང་ཚོ་མ་མཇལ་བའི་དུས་ཚོད་ཉི་མ་ཁ་ཤས་ཤིག་རེད། དེ་ལ་རྣམ་པ་ཚོ་ཚང་མ་སྐུ་གཟུགས་གསལ་ཐང་དུ་ཚང་མ་ཨ་ནི་སོ་སོ་གི་བྱ་བཞག་ཐམས་ཅད་ལམ་ལྷོང་ཡག་པོ་ཆགས་ཡོད་པའི་རེ་བ་ཡོད། ཨ་ནི་ངས་ད་རེས་དེ་ང་ཚོ་དེ་རྟེན་འབྲེལ་ཡན་ལག་12ཀྱི་འཕྲོ་དེ་མར་མཇུག་ཞུ་བ་ཡིན། ཨ་ནི་ཚང་མས་ཀྱི་ཐུགས་ལྷོད་ལྷོད་བྱས་ནས་གསན་གནང་རོགས་གནང་ཟེར་ཞུ་ཡ་ཡིན། ད་ད་དགོང་ང་ཚོ་ག་རེ་ཟེར་དགོས་རེད། རྟེན་འབྲེལ་ཡན་ལག་12ཀྱི་ཁ་སང་དམིགས་གནད་ཀྱི་ག་རེ་ཟེར་དགོས་རེད། འཕྲོ་དེ་མར་མཇུག་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་དགོས་རེད། ད་དེ་རིང་གི་ང་ཚོ་དུས་ཚོད་དེ་ཁ་སང་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ཨ་ནི། སྤྱིར་བཏང་གང་ཟག་གཅིག་གིས་གཅིག་ལ་ཡན་ལག་12བསྐྱེད་པའི་རིམ་པའི་དབང་དུ་བྱས་ན། ཨ་ནི་ང་ཚོ་སེམས་དཔའ་རྣམ་བཞི་གི་རྟེན་འབྲེལ་དེ་མཇུག་རྫོགས་ཚར་བའི་རྗེས་ལ། དེ་ནས་བསྐྱེད་རིམ་གྱི་དབང་དུ་བྱས་ན་ད་བརྒྱད་པ་སད་པ་དང་དགུ་པ་ལེན་པ་བཅུ་པ་སྲིད་པ་ཅན་དུ་བྱས་ནས་མར་བསྐྱེད་རིམ་བྱས་ནས་ཡོད་རེད། དེ་ཡིན་ན་ཡང་ང་རང་ཚོ་ནམ་རྒྱུན་ཨ་ནི་ག་རེ་ཟེར་དགོས་རེད། དཔེ་ཆ་མར་འགྲེལ་བཤད་གནང་དུས་ཙམ་ནས་ཨ་ནི། ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས་ནས། རྟེན་འབྲེལ་ཡན་ལག་12ཁོ་རང་གི་གྲངས་ཀྱི་གོ་རིམ་ནང་བཞིན་བྱས་ནས་རེད་པ། བཞི་པ་མི་བཟོད་སེམས་དཔའ་རྣམ་བཞི་གི་རྟེན་འབྲེལ་གྱི་རྗེས་ལ་བཞི་པ་མི་བཟོད་བསྐྱེད་རིམ་པའི་རྟེན་འབྲེལ་དེ་བཞི་པ་ལ་འཁེལ་གྱི་ཡོད་པ་ཡིན་ཙང་། ཨ་ནི་དེ་རང་གི་གོ་རིམ་དེ་རང་གི་ཐོག་ནས་ཨ་ནི། ནམ་རྒྱུན་ཞུ་གི་ཡོད་རེད། བྱས་ཙང་ངས་ཡང་ཨ་ནི་ད་ག་རང་གི་ཐོག་ནས་ཞུ་ཡ་ཡིན། དེ་ནས་ག་རེ་ཟེར་དགོས་རེད། ཁ་སང་ང་ཚོ་གོང་ལ་བཤད་བསྡད་པའི། ཐོག་མའི་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས། དེ་ནས་ག་རེ་ཟེར་དགོས་རེད། སེམས་དཔའ་རྣམ་བཞི་གི་རྟེན་འབྲེལ་གསུམ་པོ་དེ། ངེས་པར་དུ་ནི་ཚེ་གཅིག་ལ་གྲུབ་དགོས་རེད། དེ་ངེས་པར་དུ་ཚེ་གཅིག་ལ་གྲུབ་དགོས་རེད། དཔེར་ན། རེད་པ། སྔ་དྲོ། རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ད་ལས་བསགས་ཏེ་རྣམ་ཤེས་ཀྱི་དེ་ལ་བག་ཆགས་བསྒོ་མཁན་ཅིག་ཡིན་ན། དེའི་རྗེས་རྟེན་འབྲེལ་གསུམ་པོ་ཟེར་དགོས་རེད་པ། ད་མ་རིག་པ་དང་འདུ་བྱེད་དང་རྣམ་ཤེས་གསུམ་པོ་དེ་ངེས་པར་དུ་ཚེ་གཅིག་ལ་གྲུབ་པ་ཅིག་དགོས་རེད། ཁོ་ཚེ་གཅིག་ལ་གྲུབ་པ་ཅིག་དགོས་རེད། ག་རེ་ཟེར་དགོས་རེད། དཔེར་ན་ངས་དཔེ་ཆ་བཞག་ནས་ཞུས་པ་ཡིན་ན། ཨ་ནི་ཐོག་མའི་མ་རིག་པ་དེ་ཚེ་སྔ་མ་ལ་གྲུབ་རེད་པ། ཨ་ནི། དེ་ནི་ག་རེ་ཟེར་དགོས་རེད། དེའི་དྲུང་དེ་གི་གཉིས་པ་འདུ་བྱེད་ཀྱི་ལས་དེ། ཚེ་འདི་ལ་གྲུབ་ནས་ཚེ་འདི་ལ་འདུ་བྱེད་ཀྱི་ལས་གྲུབ་པ་མ་གཏོགས་ཅིག་གི་འདུ་བྱེད་ཀྱི་ལས་དྲུང་བཞི་གི། མ་རིག་པ་མ་གྲུབ་པ་འདྲ་བོ་དེ་འདྲས་སྲིད་ཀྱི་མ་རེད། རེད་པ། ད་འདུ་བྱེད་ཀྱི་ལས་གྲུབ་ཚར་བའི་རྗེས་ལ་ད་ངས་ཞུ་ཡ་དེ་དེ་ཞུ་དགོས་པ་རེད་ད། ཐོག་མའི་མ་རིག་པ་དེ་ཚེ་སྔ་མ་ལ་གྲུབ། དེའི་ལས་དེའི་ཀུན་ནས་བསླངས་པའི་འདུ་བྱེད་ཀྱི་ལས་དེ་ཚེ་འདི་ལ་གྲུབ། ཚེ་འདི་ལ་ཚེ་སྔ་མའི་གྲུབ་པའི་གི་ད། ཐོག་མའི་མ་རིག་པའི་གི་ག་རེ་ཟེར་དགོས་རེད། ཨ་ནི་ལས་ཀྱི་དབང་གིས་བྱུང་བའི་གི་འདུ་བྱེད་ཀྱི་ལས་དེ་གྲུབ་པ་མ་གཏོགས་ཚེ་འདི་ལ་ལས་དེ་འདྲེན་བྱེད་ཀྱི་མ་རིག་པ་གྲུབ་མི་དགོས་པ་འདྲ་བོ་དེ་འདྲས་དཔེ་སྲིད་ཀྱི་མ་རེད། དེ་འདྲས་སྲིད་ཀྱི་མ་རེད་ཟེར་བ། དེ་འདྲས་ཡིན་དུས་ཙང་ནི། འདུ་བྱེད་ཀྱི་ལས་གྲུབ་ཚར་བའི་རྗེས་ལ་ངེས་པར་དུ་ལས་ཀྱི་བག་ཆགས་མ་བཞག་ན། ཁོ་འགྲོ་ས་ཡོད་མ་རེད་པ། འགྲོ་ས་མེད་དུས་ཙང་ནི་ལས་ཀྱི་བག་ཆགས་ཚེ་འདི་ལ་བཞག་དགོས་དུས། ཁ་སང་དེ་ཡན་ཆད་གོང་དུ་ཞུས་པའི་མ་རིག་པ་དང་འདུ་བྱེད་དང་རྣམ་པར་ཤེས་པ་གསུམ་པོ་དེ་ཚེ་གཅིག་ལ་གྲུབ་པ་ཅིག་དགོས་རེད་གསུངས། དེ་ཚེ་ཐ་དད་ཕྱེ་ཡ་ཡོད་མ་རེད། ད་ཁོ་ངེས་པར་དུ་གྲུབ་ན་མ་གྲུབ་ན་ཡིན་ཚེ་ཁ་ཁ་རེད་མ་གཏོགས་གྲུབ་ན་ནི་ཚེ་གཅིག་ལ་གྲུབ་པ་ཅིག་དགོས་རེད། ག་རེ་ཟེར་དགོས་རེད། ལས་བསགས། ཐོག་མའི་མ་རིག་པ་དང་འདུ་བྱེད་ཀྱི་ལས་དང་རྣམ་པར་ཤེས་པ་གསུམ་ཡོད་རེད་པ། རྣམ་པར་ཤེས་པ་གསུམ་ཡོད་རེད་པ། དེ་གསུམ་པོ་དེ་ཨ་ནི་ག་རེ་ཟེར་དགོས་རེད། དེ་གསུམ་པོ་དེ་ཨ་ནི། ཚེ་གཅིག་ལ་གྲུབ་པ་མ་གཏོགས། ཚེ་གཅིག་ལ་གྲུབ་པ་མ་གཏོགས་ཅིག་གིས། མ་རིག་པ་དེ་ཚེ་སྔ་མ་ལ་གྲུབ། ཚེ་འདི་ལ་མ་གྲུབ་པ་བྱས་འདུ་བྱེད་ཀྱི་ལས་ཚེ་འདི་ལ་གྲུབ་ཡ་དང་། ཨ་ནི། དེ་འདྲ་ཡོད་མ་རེད། དེ་ནང་བཞིན་བྱས་ནས་རྣམ་ཤེས་ཡང་། ག་རེ་ཟེར་དགོས་རེད། ཚེ་འདི་ལ་གྲུབ་ཡ་དེ་འདྲ་ཡོད་མ་རེད། གང་ལྟར་ཀྱང་ཚེ་འདི་ལ་ལས་བསགས་ནས་འཕེན་བྱེད་ཀྱི་ལས་གྲུབ་པ་ཡིན་ན་ཚེ་འདི་ལ་མ་རིག་པ་གྲུབ་དགོས་རེད། ད་ལས་བསགས་ཚར་བའི་རྗེས་ལ་ལས་ཀྱི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་དུ་བསྒོ་དགོས་དུས་ཙང་ནི། ཨ་ནི་ངེས་པར་དུ་ད་ལས་དང་རྣམ་ཤེས་གཉིས་པོ་དེ་ཚེ་གཅིག་ཡིན་པ་དེ་ང་ཚོ་ཧ་གོ་གི་འདུག་རེད་བ། དཔེར་ན་ཆ་བཞག་ན་ཤི་ཡོང་དུས་ཙང་ནི་ལས་ཀྱི་བག་ཆགས་མ་བསྒོས་པ་ཅིག་ནི་ཤི་ས་མེད་པ་རེད་བ། འོ་ད་དེ་ཆགས་བསྡད་པ་རེད། ད་ག་རེ་ཟེར་དགོས་རེད། ཐོག་མའི་མ་རིག་པ་དང་། ཐོག་མའི་མ་རིག་པའི་དབང་གིས་ལས་བསགས་རེད་བ། ཨ་ནི་ལས་ཀྱི་བག་ཆགས་དེ་རྣམ་ཤེས་ལ་ཕར་བསྒོས་ཚར་བའི་རྗེས་ལ། བསྒོས་ཚར་བའི་རྗེས་ལ་ད་དེའི་རྗེས་ལ་འདི་རྗེས་ལ། ད་གང་ཅི་ཡོང་གི་རེད་ཟེར་ན་ད་དེ་ལ་མི་འདྲ་བ་ཅིག་གསུངས་ཡོད་རེད། དེ་རྗེས་ལ་ག་རེ་ཡོང་གི་རེད་ཟེར་ན་དེ་ལ་མི་འདྲ་བ་ཅིག་གསུངས་ཡོད་རེད། མི་འདྲ་བ་གསུམ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་རིགས་གཅིག་ག་རེ་ཡོང་གི་རེད་པས་ཟེར་ན་ཨ་ནི། ཐོག་མེད་མ་རིག་པའི་ཀུན་ནས་ལས་བསགས་ནས་ལས་ཀྱི་བག་ཆགས་རྣམ་ཤེས་ལ་བསྒོས་ཚར་བའི་རྗེས་ལ། ཚེ་འདི་ལ་ལས་དེ་ལ་སྲེད་ལེན་གྱི་སྲེད་བཏགས་ནས་སྲིད་པ་ངེས་པར་འདུ་བྱེད་དུ་བྱེད་མཁན་ཅིག་ཡོད་རེད། ད་དེ་གི་རྗེས་རྟེན་འབྲེལ་དྲུག་གི་ནང་ནས་ད་གིན་སྲེད་ལེན་སྲེད་པ་གསུམ་ཡོད་རེད་བ། གྲུབ་པའི་རིམ་པའི་དབང་དུ་བྱས་ན་དེའི་གཞུག་གུ་ལ་སྲེད་ལེན་སྲེད་པ་གསུམ་གྲུབ་དགོས་རེད་བ། དེ་འདྲ་ཡིན་ཙང་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གི་ཚེ་འདི་ལ། ཁོ་རང་ཚེ་འདི་ལ་བསགས་བྱང་ཆུབ་ཀྱི་ལས་དེ་ལ། ཨ་ནི་ཁོ་ཚེ་འདི་ལ་བརྒྱད་པ་སྲེད་པ་བྱས། སྲེད་པ་ཤུགས་ཆེན་པོ་ཆགས་དགུ་པ་ལེན་པ་བྱས། དེའི་གི་ལས་ལ་སྲེད་བཏགས་ནས། ད་གིན་གཉིས་པ་འདུ་བྱེད་ཀྱི་ལས་དེ་ངེས་པར་འདུ་བྱེད་ཆགས་འོང་དེ་ག་ལ་བརྒྱད་པ་སྲེད་པའི་ལས་ལ་བྱས་ནས། དེ་འདྲ་ཡིན་ཙང་ཚེ་འདི་ལ་ལས་བསགས་ཚར་བའི་རྗེས་ལ། ལས་བསགས་ནས། ཐོག་མེད་མ་རིག་པ་གཉིས་པ་འདུ་བྱེད་ཀྱི་ལས་རྣམ་ཤེས་སུ་གྲུབ་ཚར་བའི་རྗེས་ལ། ཨ་ནི་ཁོ་དཔེར་ན་ཚེ་འདི་ལ། ཨ་ནི་སྲེད་ལེན་གཉིས་ཀྱི་སྲེད་བཏགས་ཏེ། སྲིད་པ་ངེས་པར་འདུ་བྱེད་དུ་བྱས་ནས། ལས་ངེས་པར་འདུ་བྱེད་དུ་ཆགས་འོང་དུས་ག་ཚོད་ཞུས་པ་ན་དེ་བྱས་ནས་བརྒྱད་པ་སྲེད་པ་ཆགས་ཀྱི་རེད་ཟེར་ཡིན་པ། གཉིས་པ་འདུ་བྱེད་ཀྱི་ལས་དང་བརྒྱད་པ་སྲེད་པ་གཉིས་ཀྱི་བར་མཚམས་ལ་ཁྱད་པར་ག་རེ་ཡོད་ཟེར་ན། སྲེད་ལེན་གཉིས་ཀྱི་སྲེད་བཏགས་ཏེ་ལས་ངེས་པར་འདུ་བྱེད་དུ་ཆགས་མེད་ན་གཉིས་པ་འདུ་བྱེད་ཀྱི་ལས། སྲེད་ལེན་གཉིས་ཀྱི་སྲེད་བཏགས་ནས་ལས་ངེས་པར་འདུ་བྱེད་དུ་ཆགས་ཚར་ན་བརྒྱད་པ་སྲེད་པ་ཆགས་འགྲོ་གི་རེད་བ། དེ་ཡིན་ཙང་ཚེ་འདི་ལ་སྲེད་ལེན་གཉིས་ཀྱི་སྲེད་བཏགས་ནས་བརྒྱད་པ་སྲེད་པ། བརྒྱད་པ་སྲེད་པའི་ངོ་བོ་བྱས་དེ་འདྲའི་གི་གང་ཟག་རིགས་ཅིག་ཡོང་སྲིད་ཀྱི་ཡོད་རེད། དེ་ཟེར་ཡོང་དུས་སྐབས་ལ་སྲེད་ལེན་གཉིས་ཀྱི་སྲེད་བཏགས་ཏེ་སྲིད་པ་ངེས་པར་འདུ་བྱེད་དུ་བྱས་ནས། ལས་ངེས་པར་འདུ་བྱེད་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ་ཨ་ནི་ག་རེ་ཆགས་འགྲོ་གི་རེད་ཟེར་ན་བརྒྱད་པ་སྲེད་པ་ཟེར་མཁན་དེ་ཆགས་འགྲོ་གི་ཡོད་རེད་ཟེར་བ། དེ་ཞུ་ཡ་གཅིག་བྱས་དེ་ཁ་སང་ངས་ཞུས་པ་ཡིན་པ། ང་རང་ཚོ་དཔེ་ལ་བྱ་དུས་ཙམ་ནས་དཔེར་ན་ཞིང་ཁ་ནང་ལ་མར་ས་བོན་བཏབ་ནས། ཆུ་དང་ལུད་བླུགས་བྱས་ཨ་ནི་དེའི་ཐོག་ནས་ས་བོན་ངེས་པར་འདུ་བྱེད་དུ་མ་བྱས་པའི་གནས་སྐབས་དེ་ལ། ཨ་ནི་གཉིས་པ་འདུ་བྱེད་ཀྱི་ལས་དང་། ཆུ་ལུད་འཕྲོད་བྱས། སྔ་མའི་གི་ཞིང་ཁ་ནང་ལ་བཏབ་བཞག་འཇོག་གི་ས་བོན་དེ་ཡང་ནུས་པ་ཤུགས་ཆེན་པོ་ཆགས་པའི་གནས་སྐབས་དེ་ལ། ས་བོན་ཅིག་ཡོད་རེད་བ། དེ་སོགས་འདྲ་བ་དེ་བརྒྱད་པ་སྲེད་པ་ཆགས་བསྡད་པ་རེད། ད་ས་བོན་ཡང་ཤུགས་ཆེར་བཏང་ཡག་གི་རྒྱུ་རྐྱེན་དེ་ལ་ཆུ་དང་ལུད་ནང་བཞིན་དེ་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་ཆགས་བསྡད་པ་རེད། ཚེ་འདི་ལ་ལས་བསགས་ཚར་བའི་རྗེས་ལ། ཚེ་འདི་ལ་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གི་བརྒྱད་པ་སྲེད་པ་ལ་སྲེད་བཏགས་མཁན་ཅིག་ཡིན་ན། ཨ་ནི་ཚེ་འདི་ལ་ལས་བསགས་ཚར་བའི་གི་ལས་ཀྱི་རྣམ་སྨིན་དེ་ཚེ་ཕྱི་མ་ལ་མ་ཡོང་གི་རེད། རེད་བ། དེ་གང་ཟག་རིགས་གཅིག་རེད། ད་གང་ཟག་རིགས་གཞན་པ་གཅིག་ག་རེ་ཡོད་རེད་པས་ཟེར་ན། ཚེ་འདི་ལ་ལས་བསགས་ཚར་ནས། ཚེ་འདི་ལ་བསགས་པའི་ལས་དེ་ལ་ཚེ་འདི་ལ་སྲེད་ལེན་གྱི་སྲེད་མ་བཏགས་པ་བྱས་རེད་བ། ལས་གཞན་མ་ལ་སྲེད་ལེན་གྱི་སྲེད་བཏགས་ནས་སྐྱེ་བ་ལེན་པ་ཡོད་རེད། དཔེར་ན་ཆ་བཞག་ན་ང་རང་ཚོ་ཚེ་འདི་ལ་དཔེར་ན་མི་སྐྱེ་བ་འཕེན་བྱེད་ཀྱི་ལས་འདྲ་བོ་དང་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་འདྲ་བོ་ཅིག་བསགས་ཡོད་ན། དེ་ཐོག་མེད་མ་རིག་པ་དང་གཉིས་པ་འདུ་བྱེད་ཀྱི་ལས་ཀྱི་དབང་གིས་ལས་བསགས་ཏེ་རྣམ་ཤེས་ཀྱི་སྟེང་དུ་བག་ཆགས་བཞག་ཡོད་ན། ཚེ་འདི་ལ་མི་དང་ལྷ་འཕེན་བྱེད་ཀྱི་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་སྲེད་མ་བཏགས་པ་བྱས་ནས་ཨ་ནི་དཔེ། དེའི་ལས་དེ་དང་དཔེར་ན་ངན་སོང་སྐྱེ་བ་ལེན་པའི་ལས་གཉིས་པོ་དེ་སྟོབས་ཆེ་ཆུང་གི་ཁྱད་པར་འདྲ་བོ་བྱས་ན། ངན་འགྲོ་ལ་མར་སྐྱེ་བ་ལེན་པའི་ལས་དེ་སྟོབས་ཆེ་བ་ཆགས་ཡོད་ན། ཨ་ནི་གང་ཟག་དེ་གིས་མ་ཤི་ཚུན་ཆད་ལ་འཆི་ཁ་ཚུན་ཆད་ལ། ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ལ་སྲེད་ལེན་གྱི་སྲེད་བཏགས་ནས་སྐྱེ་བ་མར་ལེན་འགྲོ་གི་རེད། དེ་བྱས་ན་ཚེ་འདི་ལ་ལས་བསགས་ཚར་བའི་རྗེས་ལ། ཨ་ནི་ག་རེ་ཟེར་དགོས་རེད། ལས་གཞན་པ་ལ་ཚེ་འདི་གིས་བསགས་པའི་ལས་དེ་ལ་སྲེད་ལེན་གྱི་སྲེད་མ་བཏགས་པ་བྱས་ནས་ལས་གཞན་པ་ལ་སྲེད་ལེན་གྱི་སྲེད་བཏགས་ནས། ལས་གཞན་པ་དེ་ཚེ་འདི་ལ་བསགས་ན་འགྲིག་ཚེ་སྔ་མ་ལ་བསགས་ན་འགྲིག་ཁྱད་པར་གང་ཡང་ཡོད་མ་རེད། ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ཚེ་རབས་སྔ་མ་བསགས་པའི་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་སྲེད་ལེན་གྱི་སྲེད་བཏགས་ནས་སྐྱེ་བ་ལེན་པ་དེ་འདྲ་ཡོད་རེད། ངན་སོང་ལ་མར་སྐྱེ་བ་ལེན་པ་དེ་འདྲ་ཡོང་གི་རེད། དེ་ཅིག་ཞུ་ན་དང་པོ། དེ་ག་རེ་ཟེར། སྐྱེ་བ་འདི་གི་སྐྱེ་བ་ཕྱི་མ་གཅིག་པོ་མ་རེད་ད། སྐྱེ་བ་འདི་གི་རྗེས་མ་ལ་དེ་ནི་འགྱུར་བ་དེ་མ་ཡིན་དགོས་རེད་མེད་རེད་ད། སྐྱེ་བ་ཕྱི་མ་ཟེར་དུས་དཔེ་ད་ག་ཟེ་ཡིན་ན་སྐྱེ་བ་ཕྱི་མ་ར་ཚང་མ། འདི་གི་སྐྱེ་བ་རྗེས་མ་དེ་ལ་རྣམ་སྨིན་དེ་མ་ཡིན་དགོས་རེད། ཚེ་འདི་ལ་སྲེད་ལེན་གྱི་སྲེད་བཏགས་པ་ཡིན་ན། ད་འོ་ན་དེ་འདྲ་ཡིན་ན་ཨ་ནི་ག་རེ་ཟེར། ཚེ་འདི་ལ། དཔེར་ན་མི་དང་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་ཅིག་བསགས་ཡོད་ན་དེའི་རྣམ་སྨིན་དེ་ད་ཚེ་འདི་ལ་སྲེད་ལེན་གྱི་སྲེད་བཏགས་ནས་ཚེ་ཕྱི་མ་ད་ག་རང་ལ་མི་གི་མེད་ན། ད་འོ་ན་ག་དུས་མི་གི་རེད་ཟེར་ནས་ད་དེ་ངེས་པ་གང་ཡང་ཡོད་མ་རེད་ཟེར། དེ་ནི་མ་ག་རེ་ཟེར་དགོས་རེད། གཅིག་བྱས་ན་ཨ་ནི་སྐྱེ་བ་1་གི་རྗེས་ལ་སྨིན་པ་སྲིད་གི་རེད། གཅིག་བྱས་ན་སྐྱེ་བ་100་གི་རྗེས་ལ་སྨིན་པ་སྲིད་གི་རེད། གཅིག་བྱས་ན་སྐྱེ་བ་1000་གི་རྗེས་ལ་སྨིན་པ་ཡིན་སྲིད་གི་རེད། གཅིག་བྱས་ན་སྐྱེ་བ་10000་གི་རྗེས་ལ་སྨིན་པ་སྲིད་གི་རེད། དེ་ཞུ་ཡ་གཅིག་རེད། རེད་བ། ད་འོ་ན་དེ་འདྲ་ཡིན་ན། ག་རེ་བྱས་ནས། ག་རེ་ཟེར་དགོས་རེད། ལས་འགའ་ཞིག་ཚེ་ཕྱི་མ་ལ་སྨིན། ཨ་ནི་ལས་འགའ་ཞིག་ཚེ་ཕྱི་མ་ལ་སྨིན་མ་ཐུབ་པ་བྱས་ནས། ལས་ཀྱི་རྣམ་སྨིན་དེ་ཚེ་ཕྱི་མ་ལ་སྨིན་མ་ཐུབ་པ་བྱས་ནས། ཨ་ནི་དཔེ་སྐྱེ་བ་10 15 20 30་གི་རྗེས་ལ་སྨིན་དགོས་རེད་ཟེར་ན་ད་ལས་སྟོབས་ཆེ་ཆུང་བལྟ་དགོས་རེད། ལས་གང་གང་ཟག་རང་རྒྱུད་ལ་ཡོད་པའི་ལས་དགེ་སྡིག་གི་ལས་ག་རེ་སྟོབས་ཆེ་བ་ཡིན་ན་ཡང་སྟོབས་ཆེ་བ་དེ་དང་པོ་སྨིན་འགྲོ་གི་རེད། དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་རང་གི་ནང་ལ་གཉིས་གསུངས་པ་རེད་ཟེར་བ། ལས་སྟོབས་ཆེ་ཆུང་གཉིས་ཡོད་ན་ལས་སྟོབས་ཆེ་བ་དེ་སྔོན་ལ་སྨིན་དགོས་རེད། ལས་སྟོབས་ཆེ་ཆུང་གཉིས་སྙོམས་པ་འདྲ་པོ་ཅིག་ཡིན་ན་གང་དེ་ལ་གོམས་པ་ཆེ་བ་ཡིན་ན་ཡང་གོམས་པ་ཆེ་བ་དེ་སྔོན་ལ་སྨིན་དགོས་རེད་ཟེར་བ། ཨ་ནི་གོམས་པ་ཆེ་ཆུང་ཡང་སྙོམས་པོ་ཡིན་ན་དང་པོ་ག་རེ་བསགས་ཡོད་ན་ཡང་དེ་དང་པོ་སྨིན་གྱི་རེད་ཅེས་དེ་གསུངས་པ་རེད། ཨོ་དེ་རེད། དེ་དང་པོ་སྨིན་གྱི་རེད། ཡང་མིན་ན་ཕྲད་ཀྱི་ཅེས་ག་རེ་ཕྲད་སོང་ན་ད་གོམས་པ་ཆེ་ཆུང་དང་ལས་སྟོབས་ཆེ་ཆུང་སྙོམས་པ་ཅིག་ཡིན་ན་ཨ་ནི་སོ་སོ་གནས་སྐབས་ཀྱི་ཕྲད་ཀྱི་ཅེས་དེ་ག་རེ་སྔོན་ལ་ཕྲད་སོང་ན་ཡང་དེ་སྨིན་གྱི་རེད་གསུངས་པ་རེད། དགེ་བཀྲ་ཤིས་དེ་ངས་མཐའ་མ་དེ་ལ་གསལ་བཤད་བྱས། ད་དཔེ་ལས་ག་རེ་ཟེར་དགེ་སྡིག་གཉིས་རེད་ད། ལས་དགེ་སྡིག་གཉིས་སྤྱི་ཡོངས་སྙོམས་པ་བྱས་གོམས་པ་སྙོམས་པ་ཡིན་ན། ད་དེ་ལ་རིགས་གཉིས་ཡོང་སྲིད་ཀྱི་རེད། གཅིག་དེ་ཕྲད་ཅེས་ག་རེ་སྔོན་ལ་ཕྲད་སོང་ན་ཡང་། དཔེར་ན་སྡིག་པའི་ལས་ཀྱི་ཕྲད་ཀྱི་ཅེས་དེ་སྔོན་ལ་ཕྲད་སོང་ན་སྡིག་པའི་ལས་ཀྱི་རྣམ་སྨིན་དེ་སྨིན་གྱི་རེད། དགེ་བའི་ལས་ཀྱི་ཕྲད་ཅེས་དེ་སྔོན་ལ་ཕྲད་སོང་ན་ཡང་། དགེ་བའི་ལས་ཀྱི་ཕྲད་ཅེས་དེ་སྔོན་ལ་སྨིན་གྱི་རེད་བ། ད་འོ་ན་ག་རེ་ཟེར་དེ་རིགས་གཅིག་རེད། རིགས་གཞན་པ་གཅིག་དེ། དེ་འདྲའི་གི་ཕྲད་ཅན་གྱི་གནས་ཚུལ་ཡོད་ཤུགས་ཆེན་པོ་མ་ཕྲད་པའི་ཁ་ཐུག་དེ་ལ་ཨ་ནི་ལས་ཀྱི་རྣམ་སྨིན་ག་རེ་སྨིན་དགོས་རེད་ཟེར་ན། ཨ་ནི་དང་པོ་བསགས་པའི་ལས་ཀྱི་རྣམ་སྨིན་དེ་དང་པོ་སྨིན་དགོས་རེད། ཁོ་ནི་བསགས་པའི་གོ་རིམ་ནང་བཞིན་བྱས་ནས་སྨིན་གྱི་རེད། བསགས་པའི་གོ་རིམ་ནང་བཞིན་བྱས་ནས་སྨིན་གྱི་རེད་ཟེར་ཡ་དེ། ཨ་ནི་ག་རེ་ཟེར་དགོས་རེད། བསགས་པའི་གོ་རིམ་ནང་བཞིན་བྱས་ནས་སྨིན་གྱི་རེད་ཟེར་ཡ་དེ་ཏན་ཏན་ཡོད་མ་རེད། ད་ཨ་ནི་ཕལ་ཆེ་བ་དེ་དེ་འདྲའི་ཅིག་ལ་ག་རེ་ཟེར་དགོས་རེད། ང་རང་ཚོ་དཔེ་མང་ཆེ་བ་དེ་དེ་འདྲའི་ཅིག་ཐོག་ཡོང་གི་ཡོད་རེད། ཁྱབ་པ་གང་ཡང་ཡོད་མ་རེད། ཕྲད་ཅེས་ག་རེ་ཕྲད་སོང་ན་ད་དེ་དུས་ཕྲད་ཅེས་ལ་ལྟ་ཡ་ཞེ་དྲག་ཡོད་རེད། ཕྲད་ཅེས་ལ་ལྟ་ཡ་ཞེ་དྲག་ཡོད་རེད། དཔེར་ན་ང་ཚོ་མི་ཤི་ཡོང་དུས་སྐབས་ལ་མི་ཤི་འགྲོ་བྱེད་ཡོང་དུས་སྐབས་ལ་གང་ཟག་དེ་ལ་ནི། ཤི་འགྲོ་བྱས་ནས་དེ་བྱེད་ཡོང་དུས་སྐབས་ལ་གང་ཟག་དེ་ལ་དགེ་སྡིག་ལས་གཉིས་པོ་དེ་སྤྱི་ཡོངས་སྙོམས་པོ་གཅིག་དང་ཨ་ནི་ཕྲད་ཀྱི་སྤྱི་ཡོངས་སྙོམས་པོ་གཅིག་ཏུ་གོམས་པ་ཆེ་ཆུང་སྙོམས་པ་འདྲ་བོ་དེ་འདྲ་ཡིན་ན་ད་ཁོ་ལ་སྔོན་ལ་རེད་བ། ང་རང་ཚོ་ཤི་འགྲོ་བྱེད་མཁན་གང་ཟག་འཁྲིས་ལ་ཡོད་མཁན་དེ་ཚོ་གང་ག་གིས་ཅིག་སངས་རྒྱས་ལ་གསོལ་བ་འདེབས་དགོས་རེད་ཟེར་ཡ་འདྲ་བོ། སངས་རྒྱས་འོད་དཔག་མེད་ལ་གསོལ་བ་བཏབ་དགོས་རེད་ཟེར་ཡ་འདྲ་བོ། འོད་དཔག་མེད་ཁྱོད་རང་གིས་དྲན་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ཕྲད་ཅན་ཁ་ཐུག་ལ་སྤྲད་ཐུབ་པ་ཡིན་ན། ཨ་ནི་དེ་གི་ཕན་ཐོགས་ཡོད་རེད། དེ་གི་ཕན་ཐོགས་ཡོད་རེད། དེ་ཕན་ཐོགས་ཡོད་རེད། དེ་འདྲ་ཟེར་དགོས་རེད། ཡང་རིགས་འགའ་ཞིག་གིས་བྱས་ན་ཨ་ནི་ཕྲད་ཅན་ཡག་པོ་མེད་པ་བྱས་ནས་ཨ་ནི་ཁོ་དཔེ་ག་རེ་ཟེར་དགོས་རེད། ཡང་སེམས་མ་བདེ་བ་བྱེད་ཡ་དང་ཁོང་ཁྲོ་ལངས་ཡ་དེ་འདྲའི་གི་སྐད་ཆ་དེ་འདྲའི་གི་བཤད་ཡ་དང་དེ་འདྲའི་གོ་སོང་ན་ཡང་དེ་གི་ཕྲད་ཅན་བཟོས་ནས་ཨ་ནི་ཁོ་སྡིག་པའི་ལས་ལ་གསོས་བཏབ་སྟེ་དེ་ནི་ངན་འགྲོ་ལ་འགྲོ་སྲིད་ཀྱི་རེད། དེ་འདྲ་ཤེས་དགོས་རེད། ད་དེ་འདྲའི་གི་གནས་སྐབས་ཀྱི་ཕྲད་ཅན་གང་ཡང་མེད་པ་ཡིན་ན་ཨ་ནི་མང་པོ་ཅིག་ག་རེ་བྱེད་དགོས་རེད་ཟེར་ན་ལས་དང་པོ་ག་རེ་བསགས་ཡོད་ན་དེ་སྔོན་ལ་སྨིན་དགོས་རེད། དེ་ནས་ད་འཁོར་བའི་གནས་ལ་སྐྱེ་བ་ལེན་མཁན་བྱས་ནས་དཔེར་ན་འདས་པ་ལ་ཚེ་ཕྱི་མ་འདས་པ་སྐྱེ་བ་ལེན་པ་ཡིན་ན་འདྲ། ཚེ་ཕྱི་མ་གཟུགས་ལ་སྐྱེ་བ་ལེན་པ་ཡིན་ན་འདྲ། ཚེ་ཕྱི་མ་གཟུགས་མེད་ཀྱི་དེ་ནས་འཁོར་བའི་གནས་ལ་སྐྱེ་བ་ལེན་པ་ཡིན་ན་འདྲ། གང་ལྟར་ཀྱང་གང་ཟག་ཁོ་རང་གི་འཁོར་བའི་ཕུང་པོ་གྲུབ་པ་ལའང་ད་གིན་རྒྱུ་ཡི་རྟེན་འབྲེལ་གྲུབ་དེ་ངེས་པར་དུ་སྔོན་ལ་འགྲོ་དགོས་རེད། རྒྱུ་ཡི་རྟེན་འབྲེལ་གྲུབ་དེ་ཚོགས་སོང་ན་ཨ་ནི་ཚེ་ཕྱི་མ་འཁོར་བ་སྐྱེ་བ་ལེན་ནས་འཁོར་བའི་ཕུང་པོ་འགྲུབ་པར་བྱེད་པའི་རྒྱུ་རྐྱེན་ཆ་ཚང་ཚང་བ་རེད། དེ་གྲུབ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ད་ཚེ་ཕྱི་མ་འཁོར་བའི་ཕུང་པོ་གྲུབ་པ་ལ། ད་ལྟ་ངས་ཞུ་ཡ་དེ་དེ་རེད། ད་ག་རེ་ཟེར་དགོས་རེད། འཁོར་བའི་གནས་ལ་སྐྱེ་བ་ལེན་མཁན་ཅིག་ཡིན་ན་ཟེར། ཚེ་ཕྱི་མ་གཟུགས་དང་གཟུགས་མེད་དུ་འདས་པ་འཁོར་བའི་གནས་ལ་སྐྱེ་བ་ལེན་མཁན་ཅིག་འཁོར་བའི་ཕུང་པོ་འགྲུབ་མཁན་ཅིག་ཡིན་ན། རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་ཚང་དགོས་རེད་ཟེར་ནས་དགེ་བཀྲ་ཤིས་རྟེན་འབྲེལ་དེ་ཞུ་དགོས་པ་རེད། དེ་ཞུ་དགོས་པ་རེད་མ་གཏོགས། ལས་བསགས་ཚར་བའི་རྗེས་ལ་ངེས་པར་དུ་རྒྱུ་རྐྱེན་གྲུབ་དེ་ཚང་དགོས་རེད་ཟེར་དེ་ཞུ་གི་ཡོད་མ་རེད། ཚེ་ཕྱི་མ་འཁོར་བའི་ཕུང་པོ་ཅིག་གྲུབ་པ་ལ་ནི་ངེས་པར་དུ་ག་རེ་ཟེར་དགོས་རེད། ད་གིན་དཔེར་ན། ད་ལྟ་རྒྱུ་གྲུབ་དེ་ད་གིན་གོང་དུ་བཤད་པའི་རྒྱུ་གྲུབ་དེ་གྲུབ་དགོས་རེད་ཟེར་གྱི་ཡོད་རེད། ད་རྒྱུ་གྲུབ་དེ་ཚང་སོང་ན་ནི། ཚེ་ཕྱི་མ་ལ་དེ་ནི་འཁོར་བའི་སྐྱེ་བ་ལེན་འཁོར་བའི་ཕུང་པོ་འགྲུབ་པ་དང་འཁོར་བ་སྐྱེ་བ་ལེན་པའི་རྒྱུ་རྐྱེན་ཆ་ཚང་ནི་ཚོགས་ཡོད་རེད། ཚང་ཚར་རེད་ཟེར། ད་དེའི་ནང་ནས་ང་ཚོ་བརྒྱད་པ་སྲིད་པ་དགུ་པ་ལེན་པ་བཅུ་པ་སྲིད་པ་གསུམ་དེ། ང་ཚོ་རྒྱས་བཤད་དེ་ད་ལྟ་མི་བྱེད་ར་བ་རྒྱུར་བྱེད་ཀྱི་ཡིན་ཟེར་བ། ག་རེ་ཟེར་ན་ཁོ་རང་གོ་རུ་བྱེད་ན། སྲིད་པ་རྣམ་ཤེས་ཀྱི་རྟེན་འབྲེལ་གྱི་རྗེས་ལ་བཞི་པ་མིང་གཟུགས་བཤད་དགོས་ར་བ་ཡིན་ན་དེའི་བར་མཚམས་ལ་དེ་ལ་ངས་ད་ལྟ་སྐད་ཆ་གི་འགྲེལ་བཤད་དེ་མ་ཡོང་ན་འགྲེལ་བཤད་དེ་ཏོག་ཙམ་མ་བཅག་པ་ཡིན་ན་དེའི་བར་མཚམས་ལ་དེ་ལ་དེ་ནི་ང་ཚོ་མ་མཐུད་ཀ་དེ་བརྒྱབ་ནས་མཚམས་ཡག་པོ་རྒྱག་ཐུབ་མོ་ད་དེ་དེ་ལྟར་བཤད་པ་ཡིན། ད་ད་གིན་ཞུས་པ་རེད། ད་རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་ཚང་ཚར་བའི་རྗེས་ལ་རེད་བ། རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་ཚང་ཚར་བའི་རྗེས་ལ། དེ་ནས་འདས་པ་དང་གཟུགས་ལ་སྐྱེ་བ་ལེན་མཁན་ཅིག་ཡིན་ན། ཨ་ནི་བར་དོ་ལ་སྐྱེ་བ་ངེས་པར་དུ་ལེན་དགོས་རེད། ད་རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་དཔེར་ན་ཆ་བཞག་ན་ང་ཚོ་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་རེད་བ། ལས་དང་འབྲེལ་བ་ཡོད་པའི་རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་ཚང་ཚར་ན་ད་ཁོ་ག་བ་ལ་གྲུབ། དེ། དང་པོ་སྐྱེ་བ་ག་བ་ལེན་ཡོང་གི་རེད་ཟེར་ན་བར་དོ་ལ་སྐྱེ་བ་ལེན་ཡོང་གི་རེད། ད་དེ་དཔེ་གཏན་འཁེལ་ཚར་དེ་ངེས་པར་དུ་གཏན་འཁེལ་ཚར་རེད། རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་ཚང་ཚར་ན་དཔེར་ན། བདེ་འགྲོ་སྐྱེ་བའི་རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་དཔེར་ན་འདས་པའི་ལྷ་དང་མི་སྐྱེ་བ་འཕེན་བྱེད་ཀྱི་ལས་དང་འབྲེལ་བ་ཡོད་པའི་རྒྱུ་ཡི་རྟེན་འབྲེལ་གྲུབ་པོ་དེ་ཚང་ཚར་སོང་ན་ཨ་ནི། ཁོ་ལྷ་དང་མི་ཡི་བར་སྲིད་ལ་སྐྱེ་བ་ལེན་རྒྱུ་གཏན་འཁེལ་བ་རེད། ལྷ་དང་མི་ཡི་བར་སྲིད་ལ་སྐྱེ་བ་ལེན་རྒྱུ། ཨ་ནི་གཏན་འཁེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་བར་སྲིད་ལ་སྐྱེ་བ་ལེན་དགོས་རེད་ཟེར་ཡ་དེ་ལ་ད་བྱེ་བྲག་སྨྲ་བ་ནས་མཁས་འཇུག་ཡི་བར་མཚམས་ལ་དེ་ལ་མི་འདྲ་བའི་ཁྱད་པར་རྩ་ནས་ཡོད་མ་རེད། ད་གཟུགས་མེད་ལ་བར་དོ་ཡོད་མ་རེད་བ། གཟུགས་མེད་ཕར་ཕུད་རེད་བ། ཨ་ནི་གཟུགས་ཡིན་ན་བར་དོ་ལ་སྐྱེ་བ་ལེན་དགོས་པ་དེ་གཏན་འཁེལ་ཚར་བ་རེད། བར་དོ་ལ་མ་འགྲོ་ན་ཨ་ནི་སྐྱེ་བ་ལེན་ས་ཡོད་མ་རེད། བར་དོ་ལ་སྐྱེ་བ་ལེན་པ་དེ་ལ་བར་དོ་ལ་སྐྱེ་བ་ལེན་དགོས་ཀྱི་ཡོད་པ་དེ། རྗེ་ཡི་བསྟན་བཅོས་ཆོས་རྫོགས་ཚར་བའི་རྗེས་ལ་བར་དོ་ལ་སྐྱེ་བ་ལེན་དགོས་ཀྱི་ཡོད་པ་དེ། ཨ་ནི་ད་ང་ཚོ་བྱེ་བྲག་སྨྲ་བ་ནས་ཐལ་འགྱུར་བའི་བར་ས་ལ་ཁྱད་པར་གང་ཡང་ཡོད་མ་རེད། ད་གཟུགས་མེད་མ་གཏོགས་ཟེར་གྱི་ད། ག་རེ་ཟེར་དགོས་རེད་ད། སྤྱིར་བཏང་གི་དེ་ནི་བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་སྲིད་ལྟ་ཡ་ཅིག་ཡོད་རེད་བ། སྲིད་ལྟ་ཡ་དེ་ག་དུས་ལྟ་གི་རེད་ཟེར་ན་འཆི་ཁར་ལྟ་གི་རེད། ཤི་འགྲོ་བྱེད་དེ་ལྟ་གི་ཡོད་རེད་མ་གཏོགས། ཨ་ནི་ལས་བསགས་ཚར་དུས་ནས་ལྟ་གི་ཡོད་མ་རེད། གལ་སྲིད་ད། ལས་ལ་གསོས་བཏབ་མཁན་ཅིག་ཡིན་ན་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་པ་ཡིན་ན་འདྲ། བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་ནས་བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་ནས་བདེ་འགྲོ་ལ་ཡར་སྐྱེ་བ་ལེན་མཁན་ཅིག་ཡིན་ན་འདྲ། ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་ནས་ངན་འགྲོ་མར་སྐྱེ་བ་ལེན་མཁན་ཅིག་ཡིན་ན་འདྲ། གསོས་དེ་ག་དུས་ལྟ་གི་ཡོད་རེད་ཟེར་ན་འཆི་ཁ་ལྟ་གི་ཡོད་རེད། ད་འཆི་འགྲོ་བྱེད་དུས་ཚོད་དེ་ལྟ་གོ། བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གསོས་བཏབ་ཡ་དེ་འཆི་ཁ་ལ་མོ་དེ་ལ་ལྟ་གི་རེད་མ་གཏོགས། པའི་གར་སོ་ལས་བསགས་ཚར་ནས་དེ་ནི་པའི་སྔས་མ་སྔས་མ་ནས་ལྟ་གི་རེད་པས་ཟེར་ལྟ་གི་ཡོད་མ་རེད། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྐབས་ལ་ཤི་འགྲོ་བྱེད་འོང་དུས་སྐབས་ལ། དེ་ནི་སོ་སོའི་གི་དེ་ནི་ཚེ་འདི་ཡན་ཆད་ལ་གོམས་པ་ག་རེ་ཆེ་བ་ཡོད་ན་ཡང་དེ་ནི་གོམས་པ་ཆེ་བའི་གི་ཕྱོགས་དེ་ལ་བསམ་བློ་འཁོར་ཡོང་གི་ཡོད་པ་དེ་ཆོས་ཉིད་རེད། ང་ཚོ་ཤི་ཁ་ལ་མོ་དེ་ལ་ད་ག་རེ་བསམ་བློ་འཁོར་ཡོང་གི་རེད། ད་མ་ཤི་ཚུན་ཆད་ལ་སོ་སོའི་གི་བྱ་བ་ག་རེ་ལ་གོམས་པ་ཤུགས་ཆེ་བ་ཡིན་ན་ཡང་དེའི་ཕྱོགས་ལ་བསམ་བློ་འཁོར་ཡོང་གི་རེད། དགེ་བའི་བྱ་བ་ཁྱོད་རང་གོམས་པ་ཤུགས་ཆེན་པོ་ཡོད་ན་དགེ་བའི་བྱ་བའི་ཕྱོགས་ལ་བསམ་བློ་འཁོར་གི་རེད། མི་དགེ་བའི་བྱ་བའི་ཕྱོགས་ལ་གོམས་པ་ཤུགས་ཆེན་པོ་ཡོད་ན་མི་དགེ་བའི་བྱ་བའི་ཕྱོགས་ལ་བསམ་བློ་དེ་འཁོར་གི་རེད། དེ་འདྲའི་ས་གོམས་པ་ཤུགས་ཆེན་པོ་ག་རེ་ཡོད་ན་ཡང་དེའི་ཕྱོགས་ལ་བསམ་བློ་དེ་འཁོར་གི་རེད། དེའི་ཕྱོགས་ལ་བསམ་བློ་དེ་འཁོར་ཡོང་གི་རེད། དེ་འདྲ་ཡིན་ཙང་ཚེ་འདི་ཡན་ཆད་ལ་ཁྱོད་རང་དགེ་བའི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ཡོད་ན་དགེ་བའི་ཕྱོགས་ལ་བསམ་བློ་འཁོར་གི་རེད། མི་དགེ་བའི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ཡོད་ན་མི་དགེ་བའི་ཕྱོགས་ལ་བསམ་བློ་འཁོར་གི་རེད། དེ་འདྲ་ཡིན་ཙང་བྱ་བ་དགེ་སྡིག་ག་རེ་ཤུགས་ཆེན་པོ་ཡོད་ན་ཡང་དེ་ལ་བསམ་བློ་འཁོར་གི་རེད། དེར་བསམ་བློ་འཁོར་ཡོང་དུས་སྐབས་ལ་ལས་ཟེར་ཡ་དེ་ངེས་པར་བྱེད་ཡོང་དགོས་པ་རེད་ད། ལས་ངེས་པར་བྱེད་ཡོང་དུས་སྐབས་ལ་ལས་ཟེར་དེ་བྱ་བ་ལ་ཟེར་དགོས་རེད་བ། དེ་ངེས་པར་བྱེད་ཡོང་དུས་སྐབས་ལ་ཨ་ནི་དེ་ལ་ཆགས་པ་སྐྱེ། དེ་ནས་གསོས་བཏབ་ནས་དེ་ནས་ལས་དེ་ནི་ཤུགས་ཆེར་བཏང་ནས་ཨ་ནི་སྐྱེ་བ་དེ་ལེན་ཡོང་དགོས་རེད། དེ་ཡིན་ཙང་ངས་ད་གིན་འདི་རྒྱུ་མཚན་དེ་ག་རེ་ཞུ་གི་ཡོད་རེད་ཟེར་དུས་ཙང་ནི། ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། སྲེད་ལེན་གཉིས་ཀྱི། བརྒྱད་པ་སྲེད་པ་དང་དགུ་པ་ལེན་པའི་གི་སྐྱེ་བ་སྲིད་པ་ལ་གསོས་བཏབ་ཡ་དེ་འཆི་ཁ་ལ་བལྟ་དགོས་རེད་ཟེར་ལབ་དགོས་གནད་འགག་དེ་དེ་རེད། ག་རེ་རེད་ཟེར་ན། སྔོན་ལ་ལས་ངེས་དེ་བྱེད་དགོས་རེད། ལས་ག་རེ་རེད། ཤི་འགྲོ་བྱེད་དུས་སྐབས་ལ་ད་དེ་ཡན་ཆད་ལ་སོ་སོ་གི་བྱ་བ་ག་རེ་ལ་གོམས་པ་ཆེ་རེད། དགེ་སྡིག་གི་བྱ་བ་ག་རེ་ལ་གོམས་པ་ཆེ་ན་ཡང་བསམ་བློ་དེ་འཁོར་ཡོང་གི་རེད། བསམ་བློ་དེ་འཁོར་ཡོང་དུས་སྐབས་ལ་དེ་ལ་དགའ་བོ་ཡོང་གི་རེད། དེའི་བྱ་བ་དེ་ལ་དགའ་བོ་ཡོང་གི་རེད། དེ་ལ་དགའ་བོ་ཡོང་དུས་ང་ཚོ་དེ་ལ་ཆགས་པ་ཡོང་གི་རེད། ཆགས་པ་ཡོང་དུས་སྐབས་ལ་དེའི་ཆགས་པ་དེ་གི་ཕ་གི་དགའ་བོ་ཡོང་ཡག་གི་དེ། སོ་སོ་གི་དེ་ནི་བྱ་བ་ལ་གོམས་པ་ཤུགས་ཆེན་པོ་ཡོད་དུས་ཀྱི་ལས་དེ་ལ་ཕ་གི་རོགས་པ་བྱས་ནས་གྲོགས་བྱས་ནས་ཨ་ནི། དཔེར་ན་ཆ་བཞག་ན། ས་བོན་ལ་ང་ཚོ་ག་ཚོད་ཆུ་དང་ལུད་བཏབ་པ་ནང་བཞིན་གྲོགས་བྱས་ནས་ཨ་ནི་ལས་དེ་ཤུགས་ཆེར་བཏང་དགོས་རེད། དེ་ཤི་འགྲོ་བྱེད་དེ་ཡོང་དགོས་རེད། ད་ལྟ་དེ་རྒྱུ་མཚན་ཤེས་དགོས་དེ་ག་རེ་བྱས་པ་རེད་ཟེར་དུས་སྐབས་ལ་ག་རེ་བྱས་ནས་ཤི་ཁ་ལ་མོ་གསོས་བཏབ་དགོས་རེད་ཟེར་དེ་རེད། ཤི་ཁ་ལ་མོ་ག་རེ་བྱས་ནས་གསོས་བཏབ་དགོས་རེད་ཟེར་དུས་སྐབས་ལ་ང་རང་ཚོ་མང་ཆེ་ཡག་གི་སྲེད་པ་དང་པོ་ཡོང་གི་རེད་མ་རེད། སྔོན་ལ་ལས་དགེ་སྡིག་གི་བྱ་བའི་ཕྱོགས་ལ་བསམ་བློ་དེ་འཁོར་ཡོང་གི་རེད། ལས་དགེ་སྡིག་གི་བྱ་བའི་ཕྱོགས་ལ་བསམ་བློ་འཁོར་དུས་ཅི་འདྲའི་བསམ་བློ་འཁོར་གི་རེད་ཟེར་དུས་ག་རེ་ལ་གོམས་པ་ཆེ་བ་ཡོད་ན་ཡང་དེ་བསམ་བློ་དང་པོ་འཁོར་གི་རེད། ག་རེ་ཤུགས་ཆེ་བ་ཡོད་ན་དེ་བསམ་བློ་དང་པོ་འཁོར་གི་རེད། ག་རེ་ལྕི་བ་ཡོད་ན་དེ་བསམ་བློ་དང་པོ་འཁོར་གི་རེད། དེ་ཡིན་དུས་ཁྱོད་རང་མི་དགེ་བ་ཤུགས་ཆེན་པོ་ཡོད་ན་དགེ་བ་བསམ་བློ་འཁོར་ཡ་ཡོད་མ་རེད། ཁོ་ག་རེ་ཟེར་དགོས་རེད། ཤི་འགྲོ་བྱེད་དུས་ཁོ་རང་དེ་རང་བསམ་བློ་འཁོར་གི་རེད། དགེ་བ་སྟོབས་ཆེན་པོ་ཡོད་ན་དགེ་བ་རང་བསམ་བློ་འཁོར་གི་རེད། དགེ་བའི་གི་བྱ་བ་དེ་དང་འབྲེལ་བ་ཡོད་པའི། ལས་དེ་དང་འབྲེལ་བ་ཡོད་པའི་དེ་ནི་དགེ་བའི་བྱ་བ་ཞིག་ལ་བསམ་བློ་འཁོར་གི་རེད་མ་གཏོགས་མི་དགེ་བའི་བྱ་བ་ལ་བསམ་བློ་འཁོར་ཐུབ་ཀྱི་མ་རེད། ད་བར་སྲིད་ལེན་འོང་དུས་སྐབས་ལ་ད་གྲུབ་མཐའ་སོ་སོ་མི་འདྲ་བ་རེད། ད་དཔེར་ན་ངས་དཔེ་བཞག་གོ་བར་ད་དཔེར་ན་ང་ཚོ་ག་རེ་ཟེར་དགོས་རེད། དཔེར་ན་ང་ཚོ་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་གཅིག་གི། བདེ་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་ཐོག་ནས། བདེ་འགྲོ་གི་བར་སྲིད་ལ་སྐྱེ་བ་ལེན། རེད་བ། ད་བདེ་འགྲོ་གི་དཔེར་ན་ལྷ་ཡི་བར་སྲིད་ལ་སྐྱེ་བ་ལེན། དཔེར་ན་མི་ཡི་བར་སྲིད་ལ་སྐྱེ་བ་ལེན། ད་ལྷ་ཡུལ་ཤོག་མི་ཡི་བར་སྲིད་ལ་སྐྱེ་བ་ལེན་འོང་དུས་སྐབས་ལ། ད་མི་ཡི་བར་སྲིད་ལ་སྐྱེ་བ་ལེན་ཚར་བའི་གཞུག་གུ་ནས་དེའི་བར་སྲིད་པ་དེ་ཤི་སོང་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བྱས་ན་མི་ཡི་སྐྱེ་སྲིད་ལ་ངེས་པར་དུ་སྐྱེ་བ་ལེན་པས་ཁྱབ་གསུངས་པ་རེད། མི་ཡི་སྐྱེ་སྲིད་དེ་མི་ཡི་སྐྱེ་སྲིད་ལ་ངེས་པར་དུ་སྐྱེ་བ་ལེན་པས་ཁྱབ་ཟེར། མི་ཡི་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་ངེས་པར་དུ་གྲུབ་པས་ཁྱབ་ཟེར་དེ། མི་ཡི་བར་དོ་བ་དེ་ཤི་སོང་ན། ལྷ་ཡིན་ན་དེ་འདྲ་བའི་ལྷ་ཡི་བར་དོ་བ་དེ་ཤི་སོང་ན། ད་གིན་རྒྱུ་དྲུག་གི་དེ་ནི་གྲོགས་ཀྱི་བྱང་ཆུབ་ཀྱི་ལྷ་ཡི་བར་དོ་བ་དེ་ཤི་སོང་ན། དེ་ནི་ལྷ་ཡི་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་གྲུབ་པས་ཁྱབ་དགོས་རེད། ལྷ་ཡི་མིག་གཟུགས་ཅི་རིགས་པའི་རྟེན་འབྲེལ་དང་། ཨ་ནི་ལྷ་ཡི་སྐྱེ་སྲིད་མ་གྲུབ་པ་བྱས་ནས་ཨ་ནི་འགྲོ་བ་ཞིག་ལ་སྐྱེ་བ་ལེན་པ་མི་སྲིད་རེད། དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་སྐད་ཆ་རེད། ད་སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན། སེམས་ཙམ་པ་ཡན་ཆད་བྱས་པ་ཡིན་ན་ཁྱོད་རང་། དཔེར་ན་མི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་འཕངས་འབྲས་སུ་བྱས་པའི་ལས་དེ་གི་འཕངས་ནས་ཨ་ནི་མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་བ། ད་གིན་གྱི་རྒྱུ་དྲུག་གི་དེ་ནི་མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་བ། མི་ཡི་བར་དོ་ལ་སྐྱེ་བ་ལེན་ཚར་མཁན་གྱི་གང་ཟག་དེ་དཔེ་ག་རེ་ཟེར་དགོས་རེད། ད་100%་གི་ནང་ནས་ད་100%་ཡོད་མ་རེད། ད་གྲངས་ཆུང་གཅིག་གཉིས་ཟེར་གྱི་རེད་བ། 100%་གི་ནང་གྲངས་ཆུང་གཅིག་གཉིས་ཟེར་གྱི། ད་གྲངས་ཆུང་གཅིག་གཉིས་ཟེར་གྱི། 99%་དང་ག་རེ་ཟེར་དགོས་རེད། ཚེག་དགུ་མ་གཏོགས་པའི་ཚེག་གཅིག་ཟེར་གྱི། ཚེག་གཅིག་ཟེར་གྱི། ཨ་ནི་ག་རེ་ཟེར་དགོས། ད་དུང་ཨ་ནི་མི་ཡི་བར་སྲིད་ནས། མི་ཡི་སྐྱེ་སྲིད་དང་མིང་གཟུགས་ཅི་རིགས་པའི་རྟེན་ཅན་ལ་མར་སྐྱེ་བ་མ་ལེན་པ་བྱས་ནས། མི་ཡི་མིང་གཟུགས་ཅི་རིགས་པའི་རྟེན་ཅན་ལ་མར་སྐྱེ་བ་མ་ལེན་པ་བྱས་ནས། དེ་ནས་ཕར་ངན་སོང་ལ་སྐྱེ་བ་ལེན་པ་དེ་འདྲས་ཡོང་སྲིད་ཀྱི་རེད། ད་ངན་འགྲོའི་བར་དོ་ལ་མར་སྐྱེ་བ་ལེན་པ་དེ་འདྲས་ཡོང་སྲིད་ཀྱི་རེད་གསུངས་པ་རེད། ད་དེ་ང་ཚོ་སེམས་ཙམ་པ་ཡན་ཆད་ཀྱི་ད་དང་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་བར་མཚམས་ལ་མི་འདྲ་བའི་ཁྱད་པར་དེ་ཡོད་རེད། དེ་མ་གཏོགས་གཞན་པ་གཅིག་པུ་ཡོད་མ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པས་བྱས་ན་མི་ཡི་བར་སྲིད་ལ་སྐྱེ་བ་ལེན་སྲིད་སོང་ན། དེའི་བར་སྲིད་པ་དེ་ཤི་སོང་ན་མི་ལ་སྐྱེ་བ་ལེན་པས་ཁྱབ་རེད། ད་དེ། དེ་ནས་སེམས་ཙམ་པ་ཡན་ཆད་བྱས་ན་ད་གིན་ཞུས་པ་ནང་བཞིན་མི་ཡི་བར་སྲིད་པ་དེ་ཤི་སོང་ན། ད་དེ་ནང་ནས་པའི་གྲངས་ཀ་20་ཅིག་ནི། ཡང་བསྐྱར་དེ་འགྲོ་བ་གཞན་གྱི་དེ་ནི་བར་སྲིད་ལ་ཕར་མི་ཡི་སྐྱེ་སྲིད་ལ་སྐྱེ་བ་མ་ལེན་པ་བྱས། མི་ཡི་བར་སྲིད་པ་དེ་ཤི་སོང་ན་བར་སྲིད་ནས་མི་ཡི་སྐྱེ་སྲིད་ལ་མ་འགྲོ་བ་བྱས་ནས་འགྲོ་བ་གཞན་གྱི་བར་སྲིད་ལ་འགྲོ་བ་དེ་འདྲ་སྲིད་ཀྱི་རེད། ད་དེ་སྲིད་མཐའ་ཚོ་ཆགས་བསྡད་ཡོད་རེད། དེ་གསལ་པོ་བཟོ་དགོས་འདུག་ད་འོ་ན་དེ་འདྲའི་ཡི་ག་རེ་ཟེར་དགོས་རེད། ད་བར་དོ་བར་དོ་སླེབས་སོང་། བར་དོ་ལ་སྐྱེ་བ་ལེན་ཡོང་དུས་ག་ལ་དེ། བར་དོ་བ་དེ་ནི་ག་རེ་ཟེར་དགོས་རེད། ཁོའི་བར་དོ་བ་དེ་ག་རེ་ཟེར་དགོས་རེད། དེ་ནི་ཁོའི་སྐྱེ་བ་རེད་པས། བར་དོ་བ་དེ་ང་ཚོ་སྡུག་བསྔལ་བདེན་པ་ཆགས་ཀྱི་རེད་པས། བར་དོ་བ་དེ་འཁོར་བ་པ་རེད་པས་ཟེར་ན་རེད། དེ་བར་དོ་བ་དེ་འཁོར་བ་པ་ཆགས་འདུག་རེད། ད་འོ་ན་བར་དོ་བ་དེ་འཁོར་བ་པ་ཡིན་ན། ཁོ་ལས་ཉོན་དབང་གིས་བྱུང་བ་རེད་པས། ལས་ཉོན་དབང་གིས་བྱུང་བ་རེད། ལས་ཉོན་དབང་གིས་གང་ཅི་བྱུང་བ་རེད་ཟེར་ན། དཔེར་ན་མི་ལ་སྐྱེ་བ་ལེན་མཁན་ཅིག་ཡིན་ན། མི་ཡི་བར་དོ་བ་དེ་མི་ཡི་ལས་དང་ཉོན་མོངས་དེའི་དབང་གིས་བྱུང་བ་རེད། གཙོ་བོ་མི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་འཕོ་འགྱུར་ཆགས་བསྡད་ཡོད་རེད། ལྷ་ཡིན་ན། གཙོ་བོ་ལྷ་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་འཕོ་འགྱུར་ཆགས་བསྡད་ཡོད་རེད། དེ་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་གི་བར་དོ་ཡིན་ན། དམྱལ་བ་ཡི་དྭགས་དུད་འགྲོ་གི་དེ་ནི་འཕེན་བྱེད་ཀྱི་ལས་ཀྱི་འཕོ་འགྱུར་ཆགས་བསྡད་ཡོད་རེད་ཟེར་བ། དེ་འཕེན་བྱེད་ཀྱི་ལས་ཀྱི་འཕོ་འགྱུར་ཆགས་པ་ཡིན་ཙང་དེ་ནི་མི་ཡི་བར་དོ་དེ། སྔས་མ་ང་ཚོ་ག་བ་ཡིན་ན་སྔས་མ་སྔས་མ། སྐྱེ་བ་སྔ་ཕྱི་ཁ་ཐུག་ལ་ཞུས་པ་ཡིན་པ། བྱས་ཙང་ང་ཚོ་ལྷ་ཡི་བར་དོ་དེ། བཟོ་ལྟ་དེ་དེ་ནི་ལྷ་འདྲ་བ་ཅིག་རེད། མ་འོངས་པ་ལ་ལྷ་སྐྱེ་བ་ལེན་ཡོང་དུས་སྐབས་ལ་ལྷ་འདྲ་བ་ཅིག་རེད། མི་ཡི་བར་དོ་དེ་བཟོ་ལྟ་དེ་མི་འདྲ་བ་ཅིག་རེད། མ་འོངས་པ་ལ་མི་ཁྲི་གཅིག་མི་འདྲ་བ་ཅིག་རེད། དུད་འགྲོ་གི་བར་དོ་ཅིག་ཡོད་རེད་བ། དེ་ཁོ་རང་དུད་འགྲོ་གང་སྐྱེ་བ་ལེན་པ་ཡིན་ན་དེ་འདྲ་བ་ཅིག་རེད། ཡི་དྭགས་ཀྱི་བར་དོ་འདྲ་བ་ཅིག་ན་ཡི་དྭགས་འདྲ་བ་ཅིག་རེད། ཁོ་བར་དོ་བའི་བཟོ་ལྟ་དེ་གང་དུ་མ་འོངས་པ་ན་དེ་ནི་སྐྱེ་བ་མར་ལེན་ཡོང་དུས་སྐབས་ལ་སྐྱེ་བ་ལེན་བྱེད་ཀྱི་གང་ཟག་དེ་དང་དེ་ནི་དབྱིབས་དང་དེ་ནི་རྣམ་དབྱིབས་འདྲ་བ་ཡོད། ད་བཟོ་ལྟ་འདྲ་བ་ཡོད། ད་བཟོ་ལྟ་ཁ་མདོག་མ་རེད། ད་བཟོ་ལྟ་འདྲ་བ་ཡོད་རེད། ད་དེ་ཡོང་དགོས་ཡ་དེ་ལས་དང་འབྲེལ་བ་ཡོད་རེད། ཁོ་ལས་དེ་ལས་གཅིག་རེད། ལས་གཅིག་རེད། ད་བར་དོ་སྐྱེ་བ་འཕེན་བྱེད་ཀྱི་ལས་དང་མི་ཡིན་ན་མི་ཡི་བར་དོ་སྐྱེ་བ་འཕེན་བྱེད་ཀྱི་ལས་དང་། མི་ཡི་སྐྱེ་སྲིད་སྐྱེ་བ་འཕེན་བྱེད་ཀྱི་ལས་དང་མངོན་མཐོའི་སྲིད་པའི་སྐྱེ་བ་འཕེན་བྱེད་ཀྱི་ལས་ཚང་མ་གཅིག་རེད། དེ་ནི་མ་བོ་འདྲ་ནི་འཕེན་བྱེད་ཀྱི་ལས་གཅིག་འཕེན་གྱི་ཡོད་དུས་ཙང་ནི། ཨ་ནི་ཁོ་བར་དོ་བ་དེ་ཨ་ནི་ག་རེ་ཟེར་དགོས་རེད། མི་གི་ཨ་ནི་མི་དངོས་གནས་དང་འདྲ་བ་ཆགས་དགོས་ཡ་དེ་རྒྱུ་མཚན་དེ་དང་འབྲེལ་བ་ཡོད་ས་རེད། གནད་འགག་དེ་དང་འབྲེལ་བ་ཆགས་བསྡད་ཡོད་ས་རེད། ད་ལྟ་དེ་ངས་མི་ལ་དཔེ་བཞག་པ་ཡིན་མ་གཏོགས་ཅིག་གཞན་ཨ་ནི་འགྲོ་བ་རིགས་དྲུག་གང་ག་གཅིག་པ་བཞག་དགོས་རེད། ཁོ་རང་སོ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 ་དང་འདྲ་བ་ཡོད་པ་དེ་གཅིག་པ་བྱས་རེད་པ། ད་འོ་ན་བར་དོ་བ་དེ་ཨ་ནི་འགྲོ་བ་རིགས་དྲུག་གང་རུང་རེད་པས་ཟེར་ན་གང་ཡང་མ་རེད་གསུངས་པ་རེད། དཔེར་ན་མི་ཡི་བར་དོ་བ་ལྟ་བུ་དེ་འགྲོ་བ་རིགས་དྲུག་གང་ཡང་མ་རེད། མི་ཡི་བར་དོ་བ་ལྟ་བུ་དེ་ལྷ་མ་རེད། མི་མ་རེད། དམྱལ་བ་ཡི་དྭགས་དམྱལ་བ་མ་རེད། དུད་འགྲོ་མ་རེད། ཡི་དྭགས་མ་རེད། དེ་ཡིན་དུས་ཙང་ནི་བར་དོ་བ་དེ་འགྲོ་བ་རིགས་དྲུག་གང་ཡང་བརྩི་གི་ཡོད་མ་རེད། དཔེར་ན། ལྷ་ཡི་བར་དོ་དེ་ཡང་ལྷ་ཆགས་ཀྱི་ཡོད་མ་རེད། དམྱལ་བའི་བར་དོ་དེ་ཡང་དམྱལ་བ་ཆགས་ཀྱི་ཡོད་མ་རེད། ཡི་དྭགས་ཀྱི་བར་དོ་དེ་ཡང་ཡི་དྭགས་ཆགས་ཀྱི་ཡོད་མ་རེད། བར་དོ་བ་དེ་འགྲོ་བ་རིགས་དྲུག་གང་དུ་ཡང་བརྩི་གི་ཡོད་མ་རེད་གསུངས། ཁོ་ག་རེ་ཟེར་དགོས་རེད། འགྲོ་བ་རིགས་དྲུག་གང་ཡང་མ་རེད། དེ་ཡིན་ན་ཡང་ཁོ་རང་འཁོར་བ་པ་ཡིན་ཟེར་དགོས་རེད། ལས་ཉོན་གྱི་དབང་གིས་བྱུང་ཡི་གི་བར་དོ་བ་བར་དོ་དེ་འཁོར་བ་པ་ཡིན་ཟེར་དགོས་རེད། འགྲོ་བ་རིགས་དྲུག་གང་ཡང་མ་ཡིན་ཟེར་དགོས་རེད། འགྲོ་བ་རིགས་དྲུག་གང་ཡང་རེད་དགོས་མ་རེད། ད་བར་དོ་གྲུབ་ཡོང་དུས་ཙ་ནས་དེ་ནི་ད་གིན་ག་རེ་ཟེར་དགོས་རེད། བར་དོ་གྲུབ་ཡོང་དུས་ཙ་ནས་ད་གིན་རྒྱུ་དྲུག་ཡོད་ཨ། ཨ་ནི་རྒྱུ་དྲུག་པོ་དེ་གིས་ད་འཁོར་བའི་གི་འབྲས་བུ་དང་པོ་གྲུབ་པ་རེད། བར་དོ་གྲུབ་ཡོང་དུས། རྒྱུ་དྲུག་པོ་དེ་གིས་འཁོར་བའི་འབྲས་བུ་དང་པོ་དེ་བར་དོ་གྲུབ་དེ་གྲུབ་ཀྱི་ཡོད་རེད། ངས་དཔེ་འདྲ་པོ་ཅིག་ཆ་ནས་ཞུས་པ་ཡིན་ན། དཔེར་ན་ཆ་བཞག་ན་ང་ཚོ་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་འདྲ་པོ་ཅིག་བསགས་ཡོད་ན། ལས་བསགས་ཡོད་ན་ཨ་ནི། ལས་ཀྱི་བག་ཆགས་དེ་ཐོག་མེད་མ་རིག་པའི་ཀུན་ནས་བསླངས་ནས་ངན་འགྲོ་སྐྱེ་བ་འཕེན་བྱེད་ཀྱི་ལས་བསགས། ལས་ཀྱི་བག་ཆགས་རྣམ་ཤེས་ལ་བསྒོས། ཨ་ནི་སྲེད་ལེན་གཉིས་ཀྱི་སྲེད་དང་སྲིད་པ་ངེས་པར་མཐུན་བྱེད་དེ་བྱས་ནས། རྒྱུ་དྲུག་ཚང་སོང་ཨ། རྒྱུ་ཆ་ཚང་སོང་ཨ། ད་དེའི་གི་དེ་ནི་པའི་རྣམ་སྨིན། དེའི་གི་ག་རེ་ཟེར་དགོས་རེད། རྣམ་སྨིན་དང་པོ་དེ། དེའི་གི་འཁོར་བའི་གི་འབྲས་བུ་དང་པོ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་བར་དོ་བ་དེ་བར་དོ་དེ་ཆགས་བསྡད་ཡོད་རེད། བར་དོ་དེ་ཐོག་མ་རེད། འབྲས་བུ་དང་པོ་དེ་རེད། འཁོར་བའི་འབྲས་བུ་དང་པོ་དེ་ཆགས་བསྡད་ཡོད་རེད་ཟེར། ཡིན་ན་ཡང་དེ་ནས་རྟེན་འབྲེལ་ཡན་ལག་12་ཀྱི་མར་གྲངས་ཀ་གྲུབ་དུས་ཙ་ནས་དེའི་ནང་ལ་བར་དོ་བ་རྩ་བ་ཉིད་ནས་ཡོད་མ་རེད་ཟེར། ཡན་ལག་12་ཀྱི་ནང་ལ་བར་དོ་ཁྱོན་ནས་ཡོད་མ་རེད། བར་དོ་གྲུབ་ཀྱི་མ་རེད། བར་དོ་ཟུར་དུ་བཙུགས་ནས་དེ་ནས་ག་སོ་ཡན་ལག་12་ནང་འགྲོ་གི་མ་རེད་ཟེར། དེའི་རྒྱུ་མཚན་ག་རེ་རེད། དེ་བར་དོ་དེ་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ནས་གསུངས་དུས་ཙང་ནས་དེ་ནས་བར་དོ་དེ་གནས་ཚད་ལ་ངེས་པ་གང་ཡང་ཡོད་མ་རེད། ཚེ་ཚད་ལ་ངེས་པ་མེད། གནས་ཚད་ལ་ངེས་པ་མེད་པ་ཡིན་ཙང་མ་གྲུབ་པ་རེད། ཁོ་རང་གི་ཚེ་གི་ཚད་ལ་ངེས་པ་གང་ཡོད་མ་རེད། ཧ་ཅང་ཐུང་བ་རེད། ག་ཚོད་ཚེ་རིང་ན་ཡང་ཞག་པོ་7། གནས་ཚད་ལ་ངེས་པ་རྩ་ནས་ཡོད་མ་རེད། ག་ཚོད་རིང་ན་ཡང་ཞག་པོ་49། ཚེ་ཚད་དང་གནས་ཚད་ལ་ངེས་པ་ཅུང་ཟད་ཀྱང་མེད་པ་ཡིན་ཙང་དེ་ནི་ཁོ་དཔེ་ག་རེ་ཟེར་རེད། མ་གྲུབ་པ་རེད། དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་གཉིས་པ་དེ་རྟེན་འབྲེལ་ཡན་ལག་12་ཟེར་དུས་ཙང་ནས་རྟེན་འབྲེལ་ཡན་ལག་12་ཀྱི་གྲངས་ཀ་དེ་བགྲང་ཡོང་དུས་རེད་བ། རྟེན་འབྲེལ་ཡན་ལག་12་ཀྱི་གྲངས་ཀ་དེ་བགྲང་ཡོང་དུས་ག་རེ་ཟེར་དགོས་རེད། གྲངས་ཀ་དེ་བགྲང་ཡོང་དུས་དེ་ཨ་ནི་འཁོར་བའི་སྐྱེ་གནས་གསུམ་ཀ་ལ་ཁྱབ་པའི་ཐོག་ནས་བགྲང་དགོས་རེད། དཔེར་ན་ཆ་བཞག་ན་འདོད་པ་གཟུགས་གཟུགས་མེད་གསུམ་ཀ་ལ་ཁྱབ་པའི་ཐོག་ནས་འཁོར་བའི་གི་གནས་དེ་ལ་འདོད་པ་གཟུགས་གཟུགས་མེད་གསུམ་པོ་ཡོད་རེད་བ། ཁྱབ་པའི་ཐོག་ནས་བགྲང་དགོས་དུས་སྐབས་ལ་དཔེར་ན་གཟུགས་མེད་ལ་བར་དོ་མེད་པ་ཡིན་ཙང་། གཟུགས་མེད་ལ་བར་སྲིད་ཡོད་མ་རེད། ད་གཟུགས་མེད་ལ་སྐྱེ་བ་ལེན་མཁན་དེ་ལ་བར་སྲིད་མེད་པ་ཡིན་ཙང་ཨ་ནི་མ་གྲུབ་པ་རེད། དེ་གནད་འགག་གཅིག་རེད། ད་འོ་ན་དེ་འདྲའི་སྐད་ཆ་བཤད་པ་ཡིན་ན་དེ་ནི་བཞི་པ་བགྲང་འོང་དུས་སྐབས་ལ་ཨ་ནི་མིང་གཟུགས་བགྲང་གི་མི་འདུག་ཨ། མིང་གཟུགས་བགྲང་ན་ཨ་ནི་མིང་གཟུགས་ཀྱི་ནང་ནས་གཟུགས་དེ་གཟུགས་མེད་ལ་ཡོད་མ་རེད་བ་ཟེར་ནས་དྲི་བ་དེ་སླེབས་ཀྱི་རེད། དེ་སླེབས་དུས་སྐབས་ལ་བགྲང་གི་མ་རེད། བགྲང་དུས་ཡིན་གཅིག་མིན་གཅིག་སེམས་ལ་བཞག་རོགས་གྱིས། ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ནི་ང་ཚོ་རྒྱ་སྐད་ཀྱི་ཐོག་ལ་བགྲང་བསྡད་དུས་ཙང་ནས་名实ཟེར་ནས་བགྲང་བསྡད་ཀྱི་འདུག་གཉིས་ཀ་མཉམ་དུ་བགྲང་བསྡད་ཀྱི་འདུག་དེ་བགྲང་རྒྱུ་ཡོད་མ་རེད། ག་རེ་བགྲང་དགོས་རེད་ཟེར་ན། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་ནས་བགྲང་དགོས་རེད། དེ་གནད་འགག་ཆེན་པོ་ཡོད་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་ནས་བགྲང་ཡོད་རེད། ད་གཞུང་ཡོངས་རྫོགས་ནང་ལ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་གོ་རྒྱུ་ཆེན་པོ་ཆགས་བསྡད་ཡོད་རེད། གཟུགས་མེད་ན་མིང་གཟུགས་བགྲང་ན་ཡོད་མ་རེད། གཟུགས་ཡོད་མ་རེད་བ། ཡིན་ན་ཡང་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་ཡོད་རེད། དེ་ནང་བཞིན་12་པ་རྒ་ཤི་བགྲང་འོང་དུས་སྐབས་ལ་ཡང་རྒ་ཤི་ཟེར་ནས་བགྲང་གི་མ་རེད། རྒ་ཤི་ཅི་རིགས་པའི་རྟེན་འབྲེལ་ཟེར་ནས་བགྲང་གི་རེད། གཟུགས་མེད་ན་ག་རེ་ཡོད་མ་རེད་པས་ཟེར་ན་ཨ་ནི་རྒ་བ་ཡོད་མ་རེད་བ། ཤི་བ་ཡོད་རེད་མ་གཏོགས་རྒ་ཤི་ཅི་རིགས་ཡོད་རེད་བ། ཁོ་དེ་གཉིས་གང་ཡང་རུང་བ་ཅིག་ཡོད་དེ་དེ་འདྲས་སུ་བགྲང་དགོས་པ་རེད། དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་བགྲངས་ན་ཨ་ནི་རྟེན་འབྲེལ་ཡན་ལག་12་དེ་འདོད་པ་གཟུགས་གཟུགས་མེད་གསུམ་ཀ་ལ་ཆགས་ཐུབ་ཀྱི་ཡོད་རེད། ད་དེ་ཞུ་ཡ་ཅིག་བྱས། ད་ད་གིན་ཞུས་པ་ནང་བཞིན་བྱས་ནས་ད་གཟུགས་མེད་ལ་བར་དོ་མེད་དུས་ཙང་ནས། ད་གཟུགས་མེད་ལ་བར་དོ་མེད་དུས་ཙང་ནས་ཨ་ནི། གཟུགས་མེད་ཀྱི་དེ་ནི་ཡན་ལག་12་ཀྱི་ནང་གསེས་དུ་གྱུར་པའི་ད་གིན་རྒྱུའི་རྟེན་ཅན་དྲུག་ཡོད་ཨ། རྒྱུའི་རྟེན་ཅན་དྲུག་ཡོད་ཨ། གཟུགས་མེད་སྐྱེ་བ་འཕེན་བྱེད་ཀྱི་ལས་ལ་གསོས་བཏབ་ནས་སྲེད་ལས་སྲིད་པ་སོགས་གྲུབ། ཐོག་མེད་མ་རིག་པ་ལས་གནས་པ་འདུ་བྱེད་ཀྱི་ལས་གསུམ་པ་རྣམ་ཤེས་སོགས་གྲུབ་ནས་རྒྱུ་རྐྱེན་དྲུག་པོ་དེ་ཚང་ཚར་བའི་རྗེས་ལ། ད་གཟུགས་མེད་ལ་སྐྱེ་བ་ལེན་མཁན་བྱས་ན་ག་འདྲས་སྐྱེ་བ་ལེན་གྱི་རེད་ཟེར་ན། ཁ་ཐུག་ཁོ་རང་གཟུགས་མེད་ཀྱི་མིང་གཟུགས་ཅི་རིགས་པའི་རྟེན་ཅན་གྲུབ་ཀྱི་རེད་མ་གཏོགས་དེའི་བར་མཚམས་ལ་བར་དོ་རྩ་བ་ཉིད་ཡོད་མ་རེད། གཟུགས་མེད་ལ། ཁ་ཐུག་ཁོ་རང་མིང་གཟུགས་ཅི་རིགས་པའི་རྟེན་ཅན་གྲུབ་ཡོང་གི་རེད། ཨ་ནི། སྐྱེ་བ་སྲིད་པ་ནི་ཁ་ཐུག་མིང་གཟུགས་ཅི་རིགས་པའི་རྟེན་ཅན་གྲུབ་ཀྱི་རེད་མ་གཏོགས་དེའི་བར་མཚམས་ལ་བར་དོ་ཟེར་ཡ་ཅིག་ཡོད་མ་རེད། གཟུགས་མེད་ལ་བར་དོ་དགོས་མ་རེད། ཁོ་རང་འཆི་སོང་ན་གོང་དུ་འཆི་ས་དེ་ལ་དེ་ནི་ག་རེ་ཟེར་བ་རེད། ཨ་ནི། དེ་ཡོད་མ་རེད། ག་རེ་ཟེར། ག་རེ་ཟེར་བ་རེད། ཨ་ནི་བར་དོ་ཟེར་ཡ་ཅིག་བཞག་གི་མ་རེད་ཟེར། གཟུགས་མེད་ལ་ག་རེ་བྱས་ནས་བར་དོ་ཡོད་མ་རེད་ཟེར་ན། ད་བར་དོ་བཞག་ཐོག་བཞག་ཤེས་ཡ་ཁོ་རང་ཡོད་མ་རེད། བཞག་ཐོག་ཕྱིན་ནས་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། གཟུགས་མེད་སྐྱེ་བ་འཕེན་བྱེད་ཀྱི་ལས་ཅིག་ཡོད་རེད་པ། ལས་ཀྱིས་འཕངས་པའི་ལས་དེ་གི་རྣམ་སྨིན་ལ་གཟུགས་གྲུབ་ཡ་ཡོད་མ་རེད། ཁོ་གཟུགས་མེད་སྐྱེ་བ་འཕེན་བྱེད་ཀྱི་ལས་ཡིན་ཙང་། ལས་དེ་གི་རྣམ་སྨིན་ལ་གཟུགས་གྲུབ་ཡ་མེད་དུས་ཙང་ནས་ད་བར་དོ་བཞག་པ་ཡིན་ན་ཡང་གལ་སྲིད་བར་དོ་བཞག་པའི་དབང་དུ་བྱས་པ་ཡིན་གཟུགས་ཁྱོན་ནས་མེད་མཁན་གྱི་སྐྱེ་བ་ཞིག་གྲུབ་དགོས་རེད་པ། གཟུགས་ཁྱོན་ནས་མེད་དེ་ངེས་ཀྱི་བར་དོ་གི་སྐྱེ་བ་ཅིག་གལ་སྲིད་གྲུབ་ཀྱི་ཡོད་ན་ཨ་ནི་དེ་དང་གཟུགས་མེད་ཀྱི་ག་རེ་ཟེར་དགོས་རེད། སྐྱེ་སྲིད་གཉིས་ཀྱི་བར་མཚམས་ལ་ཁྱད་པར་ཞིག་བྱས་ཡོད་མ་རེད། གཟུགས་མེད་ཀྱི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་དུས་མ་གྲུབ་པའི་རྒྱུ་མཚན་ཡོད་མ་རེད། ག་རེ་ཟེར་ན། གལ་སྲིད་བར་དོ་ཞིག་བཞག་པ་ཡིན་ན་ཁོ་ལ་ནི་གཟུགས་ནི་ཡོད་མ་རེད། ལུས་ནི་ཡོད་མ་རེད། དེ་དང་གཟུགས་མེད་ཀྱི་སྐྱེ་སྲིད་གྲུབ་པ་གཉིས། སྐྱེ་སྲིད་དང་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྲུབ་ནས་སྐྱེ་སྲིད་གྲུབ་པའི་བར་མཚམས་ལ་དེ་ལ་ཁྱད་པར་ག་རེ་འདུག་ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་གང་ཡང་ཡོད་མ་རེད། ཁྱད་པར་གང་ཡང་མེད་དུས་ཙང་ནས་དེའི་བར་མཚམས་ལ་བར་དོ་ཟེར་ཡ་ཅིག་བཞག་ཡ་ཁོ་རང་ཡོད་མ་རེད། གང་ལྟར་ཀྱང་ཨ་ནི་གཟུགས་མེད་ཀྱི་སྐྱེ་བ་འཕེན་བྱེད་ཀྱི་ལས་ཀྱི་རྣམ་སྨིན་ཅིག་སྨིན་ཡོང་དུས་གཟུགས་རྩ་ནས་མེད་པའི་སེམས་ཅན་ཞིག་གྲུབ་ཀྱི་རེད། དེ་ནི་དེ་གྲུབ་དུས་སྐབས་ལ་ད་དེ་ལ་བར་དོ་དང་སྐྱེ་སྲིད་གཉིས་ཀྱི་དབྱེ་བ་ག་འདྲ་ཕྱེ་དགོས་རེད། ཕྱེ་སྟངས་ཁོ་རང་ཡོད་མ་རེད། དེ་ལ། འདི་བར་དོ་རེད། འདི་སྐྱེ་སྲིད་རེད་ཟེར་ཡ་དེའི་བར་མཚམས་ལ་དབྱེ་མཚམས་བཞག་ཤེས་ཀྱི་མ་རེད། གཅིག་པ་གཅིག་རྐྱང་རེད། དེ་གྲུབ་ཚར་བའི་རྗེས་ལ་འབྲས་བུ་དེ་འགོ་ཚུགས་ཚར་བའི་རྗེས་ལ་དེ་ནི་མ་ཡོངས་རྫོགས་གཅིག་པ་ཡིན་ཙང་དེ་ནི་ག་འདྲ་ཟེར་ནི་གཅིག་བར་སྲིད་རེད། གཅིག་སྐྱེ་སྲིད་རེད་བཞག་དགོས་རེད། བཞག་ས་ཡོད་མ་རེད། ག་རེ་བྱས་ནས་ཨ་ནི་དེ་བར་དོ་ལ་ག་རེ་ཟེར་དགོས་རེད། ཨ་ནི་གཟུགས་ཡོད་མ་རེད་ཟེར་ན་ཁོ་སྐྱེ་བ་འཕེན་བྱེད་དེ་གཟུགས་མེད་ལས་ཀྱིས་འཕངས་དགོས་རེད་བ། གཟུགས་མེད་ལས་ཀྱི་རྣམ་སྨིན་ལ་གཟུགས་གྲུབ་ཡ་ཡོད་མ་རེད་ཟེར། ཁོ་རང་ལས་ཁོ་རང་གཟུགས་མེད་ཀྱི་འབྲས་ལས་དེ། དེ་ནི་དེ་གི་རྣམ་སྨིན་ལ་གཟུགས་ཀྱི་གྲུབ་ཡ་ཡོད་ན་གཟུགས་མེད་ལས་རེད་གི་མ་རེད། གཟུགས་ལས་རེད་འགྲོ་དགོས་པ་རེད་ཟེར། དེ་བར་དོ་ལ། བར་དོ་ལ། གལ་སྲིད་བར་དོ་ཡོད་པ་ཡིན་ན་དེ་ལ་ག་རེ་བྱས་ནས་གཟུགས་ཡོད་མ་རེད་ཟེར་ན། ད་དེ་སྐད་ཆ་དེ་གླེང་འོང་དུས་སྐབས་ལ་ང་ཚོ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་སྐོར་གླེང་འགྲོ་དགོས་པ་རེད། ད། གཟུགས་མེད་མ་གཏོགས་པའི་གི་གཟུགས་དང་འདོད་པ་ལ་སྐྱེ་བ་ལེན་འོང་དུས་སྐབས་ལ་མིང་གཟུགས་གཉིས་ཀ་ཡོད་རེད། བར་དོ་ནི། སྐྱེ་བ་ལེན་འོང་དུས་བར་དོ་ནས་བར་དོ་བའི་གང་ཟག་དེ་ཤི་ནས་མར་སྐྱེ་སྲིད་ལ་འཁོར་བའི་གནས་ཀྱི་སྐྱེ་སྲིད་ལ་སྐྱེ་བ་ལེན་འོང་དུས་སྐབས་ལ་ཨ་ནི། མིང་གཟུགས་གཉིས་ཀ་ཡོད་རེད། དེ་ལ་མིང་གཟུགས་གཉིས་ཀ་ལས་ཉོན་གྱི་དབང་གིས་ཞུགས་པའི་འཁོར་བའི་གི་ཕུང་པོ་ཡིན་དུས་ངེད་ཀྱི་མིང་གཟུགས་གཉིས་ཀ་ཡོད་རེད། ད་གཟུགས་མེད་ན་ག་རེ་ཡོད་རེད་ཟེར་ན། མིང་གཞིའི་རྟེན་འབྲེལ་དེ་མ་གཏོགས་གཟུགས་ཀྱི་རྟེན་འབྲེལ་དེ་མེད་པ་ཡིན་ཙང་ཁོ་ལ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་ཅེས། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་དེ་གཉིས་གོ་རུ་ཡོད་རེད། ག་རེ་ཡོད་རེད། མིང་གཞིའི་རྟེན་འབྲེལ་དེ་ཡོད་རེད། གཟུགས་ཀྱི་རྟེན་འབྲེལ་དེ་ཡོད་མ་རེད་ཟེར། འདས་པ་དང་གཟུགས་ལ་མིང་གཟུགས་གཉིས་ཀ་ཡོད་རེད། ད་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་ཡན་ལག་བཞི་པ་སྟེང་གི་སྐད་ཆ་ལས་ཡན་ལག་བཞི་པ་སྟེང་གི་མ་ཐུག་ཡོང་གི་ཡོད་རེད་ད། ད་དེ་སྤྱི་ཡོངས་འདི་སྐབས་ལ་ང་ཚོ་གཟུགས་ཀྱི་རྟེན་འབྲེལ་དང་མིང་གཞིའི་རྟེན་འབྲེལ་ཟེར་ཡག་གི་ཁྱད་པར་དེ་ག་རེ་སྒོ་ནས་ཤེས་དགོས་རེད་ཟེར་ན། ད་འདི་ནི་གང་ཟག་གི་རྒྱུད་ལ་ཚུད་རྒྱག་དགོས་རེད། ད་གང་ཟག་གི་རྒྱུད་ཀྱིས་བསྡུས་པའི་ལས་ཉོན་གྱི་དབང་གིས་བྱུང་བའི་ད་གཟུགས་ཕུང་ཡོངས་རྫོགས་ཕུང་པོ་ལྔ་གི་ནང་ནས་གཟུགས་ཕུང་ཡོངས་རྫོགས་དེ་ལས་ཉོན་གྱི་དབང་གིས་བྱུང་བའི་གང་ཟག་གི་རྒྱུད་ལ་ཡོད་པའི་གི་གཟུགས་ཕུང་དང་པོ་གྲུབ་པའི་གཟུགས་ཕུང་ཅིག་ཡོད་རེད་བ། དང་པོ་གྲུབ་པའི་གཟུགས་ཕུང་དེ་ལ་དེ་ནི་ག་རེ་ཟེར་དགོས་རེད། མིང་གཟུགས་གཉིས་ཀྱི་ནང་ནས་གཟུགས་དེ་ཆགས་བསྡད་ཡོད་རེད། མིང་གཞིའི་རྟེན་འབྲེལ་དེ་ག་རེ་བཞག་དགོས་རེད་ཟེར་ན། ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་དེ་རེད། ཕུང་པོ་ལྷག་མ་བཞི་དེ་ཨ་ནི་མིང་གཞི་གི་ཕུང་པོ་དང་། མིང་གཟུགས་གཉིས་ཀྱི་ནང་ནས་ནི་མིང་གཞི་གི་ཕུང་པོ་དང་། ཨ་ནི་ཕུང་པོ་དང་པོ་གཟུགས་ཕུང་དེ་ཨ་ནི་མིང་གཟུགས་གཉིས་ཀྱི་ནང་ནས་གཟུགས་བཞག་དགོས་རེད། ད་ངས་དཔེ་འདྲ་བ་ཅིག་ཐོག་ནས་ཞུས་པ་ཡིན་ན། དཔེར་ན་ང་ཚོ་ག་རེ་ཟེར་ན། མི་སྐྱེ་བ་ལེན་མཁན་ཅིག་ནས་བར་དོ་བའི་གང་ཟག་དེ་འཆི་ནས། ཨ་ནི་ཕ་མའི་ཁུ་ཁྲག་ཡིད་གསུམ་མྱོང་ཚོར་སྦྱོར་བ་ཡིན་ན། ཨ་ནི་ཕ་མའི་ཁུ་ཁྲག་ཡིད་གསུམ་མྱོང་ཚོར་དེ་སྦྱོར་འོང་དུས་སྐབས་ལ་དེ་དུས་མིང་གཟུགས་གཉིས་ཀྱི་ནང་ནས་གཟུགས་དེ་ག་རེ་བཞག་དགོས་རེད་ཟེར་ན། རྣམ་ཤེས་དང་པོ་ཞུགས་ས་གི་ཁུ་ཁྲག་དེ་ཁོ་རང་གི་ལུས་ཆགས་པ་ཡིན་ཙང་དེ་གཟུགས་རེད། གང་ཟག་དེའི་རྒྱུད་ལ་ལུས་ཀྱི་དབང་པོ་ཡོད་རེད་ཟེར་ནས་ཁ་སང་སྔོན་མ་ནས་ཞུས་ཡིན་པ་དེ་ཨ་ནི་གཟུགས་དེ་འདྲ་ཆགས་ཀྱི་རེད། ད་དེ་མ་ཡིན་པའི་གི་ཚོར་བའི་ཕུང་པོ། འདུ་ཤེས་ཀྱི་ཕུང་པོ། འདུ་བྱེད་ཀྱི་ཕུང་པོ། རྣམ་པར་ཤེས་པའི་ཕུང་པོ་བཞི་པོ་དེ་མིང་གཞི་དེ་འདྲ་ཆགས་ཀྱི་རེད། དེ་མིང་གཞི་དེ་འདྲ་ཆགས་ཀྱི་རེད་གསུངས། རྣམ་ཤེས་དང་པོ་ཞུགས་ས་གི་ཁུ་ཁྲག་ཅིག་ཡོད་རེད་བ། ཁོ་རང་གི་རྣམ་ཤེས་དང་འབྲེལ་བ་ཆགས་པའི་ཁུ་ཁྲག་དེ་ཡོད་དེ་ནི་མིང་གཟུགས་གཉིས་ནས་གཟུགས་ཆགས་ཀྱི་རེད། ད་གཟུགས་མེད་ལ་སྐྱེ་བ་ལེན་དུས་སྐབས་ལ་དེ་ནི་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་ཀྱི་ཕུང་པོ་དང་རྣམ་པར་ཤེས་པའི་ཕུང་པོ་བཞི་དེ་མ་གཏོགས། ཨ་ནི་གཟུགས་ཕུང་མེད་པ་ཡིན་ཙང་ཨ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་ཀྱང་མིང་གཟུགས་ཀྱི་རྟེན་འབྲེལ་མེད་ཟེར་དགོས་རེད། གཟུགས་མེད་ལ། དེ་ནས་ག་རེ་ཟེར་དགོས་རེད། ཕུང་པོ་ལྷག་མ་བཞི་པོ་དེ་ལ་ག་རེ་བྱས་ནས་མིང་གཟུགས་ལབ་དགོས་རེད། ཕུང་པོ་ལྷག་མ་བཞི་པོ་དེ་ལ་ག་རེ་བྱས་ནས་མིང་གཟུགས་ལབ་དགོས་རེད། ཕུང་པོ་ལྷག་མ་བཞི་པོ་དེ་ལ་ཨ་ནི་ག་རེ་བྱས་ནས། མ་རེད། ག་རེ་བྱས་ནས་མིང་གཞི་རྟེན་འབྲེལ་ལབ་ཀྱི་ཡོད་རེད་ཟེར་བ། མིང་གཟུགས་ཟེར་ཡོང་དུས་སྐབས་ལ། མིང་གཞི་གི་རྟེན་འབྲེལ་དེ་ཕུང་པོ་ལྷག་མ་བཞི་པོ་དེ་ལ་བཞག་གི་ཡོད་དུས་སྐབས་ལ། དེ་ལ་ག་རེ་བྱས་ནས་མིང་གཞི་རྟེན་འབྲེལ་ལབ་ཀྱི་རེད་ཟེར་དུས་སྐབས་ལ། དེའི་གནད་འགག་དེ་ག་རེ་ཟེར་ན། དཔེར་ན་གཟུགས་ཀྱི་རྟེན་འབྲེལ་ཡིན་ན་ང་རང་ཚོ་མིག་གིས་མཐོང་རྒྱུ་ཡོད་རེད། ལག་པས་རེག་རྒྱུ་ཡོད་རེད། ཨ་ནི་ག་རེ་ཟེར་དགོས་རེད། སྣ་ཡུལ་གྱི་དྲི་མ་ཚོར་རྒྱུ་ཡོད་རེད། ཨ་མཆོག་གི་སྒྲ་གོ་རྒྱུ་ཡོད་ར། གཟུགས་རྟེན་འབྲེལ་ཡིན་ན། ད་ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་ཟེར་ཡ་དེ། ང་ཚོ་ལག་པས་རེག་ནས་མཐོང་རྒྱུ་ཡོད་མ་རེད། མིག་གིས་མཐོང་རྒྱུ་ཡོད་མ་རེད། ད་ཁོ་མིང་ངོ་ལ་གོ་བརྡ་སྤྲད་དེ་གང་ཅི་སྤྲད་དགོས་རེད་ཟེར་ན། མིང་རྒྱག་ནས་འདི་རེད། འདི་མ་རེད། འདི་འདྲ་ཅིག་ཡོད་རེད། འདི་འདྲ་ཅིག་ཡོད་མ་རེད་ཟེར་ནས་བརྡ་རྒྱག་ནས། མིང་དང་བརྡ་རྒྱག་ནས་ཨ་ནི་བློ་ཡུལ་ལ་འཆར་དགོས་ངེས་ཀྱི་ཡིན་ཙང་། ཕུང་པོ་ལྷག་མ་བཞི་པོ་དེ་ལ་ག་རེ་ཟེར་དགོས་ཟེར་ན། མིང་གཞི་རྟེན་འབྲེལ་ཟེར་ལབ་དགོས་ཡ་གི་སྒྲ་བཤད་དེ་རེད། ད་ཡིན་ན་ཡང་མཐའ་གཅིག་ཏུ་ངེས་པ་མེད། སྒྲ་བཤད་དེ་རེད། ད་དེ་ཅི་རེད་སོང་། ད་འོ་ན་ནི་ང་ཚོ་ག་རེ་ཟེར་དགོས་རེད། བར་དོ་འཆི་ནས། བར་དོ་འཆི་ནས། ཨ་ནི་ད་བར་སྲིད་པའི་གང་ཟག་དེ་འཆི་ནས་དཔེར་ན་འདས་པ་དང་གཟུགས་ལ་སྐྱེ་བ་ལེན་པ་ཡིན་ན། ཨ་ནི་གཟུགས་ལ་སྐྱེ་བ་དང་པོ་ལེན་ཡ་གི་དང་པོ་གྲུབ་མ་ཐག་པ་དེ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་བཞག་པ་དེ་ལ་ཁྱད་པར་གང་ཡང་ཡོད་མ་རེད། ད་གཟུགས་མེད་འདྲ་པོ་ཅིག་ཡིན་ན་ཁོ་ཨ་ནི་བར་དོ་མེད་པ་ཡིན་ཙང་། བར་སྲིད་ལ་བར་དོ་མེད་པ་ཡིན་ཙང་། ཨ་ནི་སྐྱེ་བ་སྲིད་པ་དེ་གྲུབ་ཚར་བའི་རྗེས་ལ་རེད་བ། དེ་ནི་ལང་ཚོ་ཁོ་རང་ཨ་ནི་གཟུགས་མེད་ཀྱི་སྐྱེ་སྲིད་ལ་སྐྱེ་བ་ལེན་འགྲོ་གི་རེད་བ། ད་དེ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། གྲུབ་མཐའ་བཞི་ཀ་ཡོད་ཚུལ་ལ་ཁྱད་པར་གང་ཡང་མི་འདུག་བ། ཁྱད་པར་གང་ཡང་མི་འདུག་ཟེར་བ། ད་དེ་གཅིག་བྱས། ད་འོ་ན་འདི་ཁ་ཐུག་དེ་ལ་གསལ་བཤད་ད་དང་པོ་ངས་དེ་ཞུས་ན། ད་དེ་ཁ་ཐུག་ཞུ་དགོས་ཡ་གཅིག་ག་རེ་ཡོད་རེད་པས་ཟེར་ན་རེད་བ། ག་རེ་ཟེར་དགོས་རེད། ད་འོ་ན། དེ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་ཡ་གི་བཞི་པ་ཞིག་འདུག་བ། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་ཡ་བཞི་པ་དེ། ད་ག་འདྲས་ཡོད་རེད་ཟེར་ན། ད་དེ་ལ་སྐད་ཆ་ཁ་ཤས་བཤད་དགོས་རེད། ག་འདྲས་སེ་ག་ནས་ག་བ་བར་དུ་ཡོད་རེད་ཟེར་དུས། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་ད་ཁོ་གྲུབ་ཚར་ནས་མ་ཤི་བར་དུ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་རེད་པས། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཡོད་རེད་པས། ཡང་མིན་ན། ཨ་ནི་ག་རེ་ཟེར་དགོས་རེད། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་ག་ནས་ག་བ་བར་དུ་ཡོད་རེད་ཟེར་ན། ད་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ། ཁོ་རང་དང་པོ་ཨ་ནི་བར་སྲིད་པའི་གང་ཟག་དེ་འཆི་ནས། ཨ་ནི་སྐྱེ་གནས་ལ་སྐྱེ་སྲིད་དང་པོ་ལེན་པ་ནས་འགོ་བཙུགས་ཏེ་རེད་བ། དེ་ནི་ལྔ་པ་སྐྱེ་མཆེད་མ་གྲུབ་པའི་བར་མཚམས་ལ་དེ་ལ་ཡོད་རེད། རེད་བ། ད་འོ་ན་ལྔ་པ་སྐྱེ་མཆེད་མ་གྲུབ་པའི་བར་མཚམས་ལ་ཟེར་ཡ་དེ་ཡོད་ན། ཨ་ ཨ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྱི་རྒྱུ་ལ་ལྔ་པ་སྐྱེ་མཆེད་གྲུབ་པའི་བར་མཚམས་ལ་ཟེར་ཡས་ཀྱི་དུས་ཚོད་ག་ཚོད་ཡོད་རེད། དེ་ག་འདྲས་སེ་ལྔ་པ་སྐྱེ་མཆེད་གྲུབ་དུས་སྐབས་ལ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་མེད་མཁན་ཆགས་འགྲོ་གི་རེད་ཟེར་ན། ད་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ང་རང་ཚོ་སྐྱེ་གནས་དེ་ལ་རེད་བ། ཨ་ནི་མངལ་སྐྱེས་ཀྱི་གཅིག་བྱས། དྲོད་སྐྱེས་ཀྱི་གཉིས་བྱས། ཨ་ནི་སྒོང་སྐྱེས་སུ་སྒོ་ང་ལས་སྐྱེས་པའི་སྒོང་སྐྱེས་སུ་གི་སྐད་ཆ་བཤད་པ་ཡིན་ན། སྒོང་སྐྱེས་སུ་གི་སྐད་ཆ་བཤད་པ་ཡིན་ན་བར་དོ་པའི་གང་ཟག་དེ་འཆི་ནས། དཔེར་ན་མངལ་སྐྱེས་ཡིན་ན། ཕ་མའི་ཁུ་ཁྲག་དབྱིངས་སུ་རྣམ་ཤེས་ཞུགས་དགོས་རེད་བ། སྒོང་སྐྱེས་ཡིན་ན་ད་སྒོ་ང་ཁོ་རང་གི་རྫས་གང་ཅི་ཡིན་ཅི་ཡིན་ན་དེའི་མགོ་ལ་རྣམ་ཤེས་ཞུགས་དགོས་རེད་བ། ད་དྲོད་སྐྱེས་འདྲ་བོ་ཅིག་ན་མེ་ཏོག་འདྲ་བོ་དང་ག་རེ་འདམ་བག་འདྲ་བོ་དང་དེ་འདྲའི་འདམ་རླན་དང་དེ་འདྲ་ཡོད་ས་དེ་ལ་རྣམ་ཤེས་དེ་ཞུགས་ཚར་དུས། ད་རྣམ་ཤེས་ཞུགས་ཚར་རེད་བ། གི་བཀྲ་ཤིས་དོན་གྲུབ། རྣམ་ཤེས་ཞུགས་ཚར་བའི་རྗེས་ལ། དབང་པོ་ལྔ་མ་གྲུབ་པའི་བར་མཚམས་ལ་དེ་ལ། དབང་པོ་ལྔ། མིག་དབང་པོ། རྣ་ཡི་དབང་པོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ། མ་རེད། དབང་པོ་བཞི་ལབ་དགོས་རེད། དབང་པོ་བཞི་མ་གྲུབ་པའི་བར་མཚམས་ལ་དེ་ལ། དབང་པོ་བཞི་མ་གྲུབ་པའི་བར་མཚམས་ལ་དེ་ལ་དེ་ནི། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཟེར་དགོས་རེད། དེ་འདི་རེད་ད། ང་ཚོ་སྐྱེ་གནས་བཞི་གི་ནང་ནས་དེ་ནི་དྲོད་སྐྱེས་དང་། སྐྱེ་གནས་བཞི་གི་ནང་ནས་དེ་ནི་དྲོད་སྐྱེས་དང་། མངལ་སྐྱེས་དང་སྒོང་སྐྱེས་སུ་གི་སྐད་ཆ་བཤད་པ་ཡིན་ན་འོ་དེ་རེད། སྒོང་སྐྱེས་སུ་གི་སྐད་ཆ་བཤད་པ་ཡིན་ན་འོ་དེ་རེད། འོ་ད་དེ་རེད། དང་པོ་དེ་ཞུ་ན། དེ་ཡིན་དུས་ཙང་ནི། དྲོད་སྐྱེས་ཡིན་ན་འདྲ། སྒོང་སྐྱེས་ཡིན་ན་འདྲ། མངལ་སྐྱེས་ཡིན་ན་འདྲ། གི་བཀྲ་ཤིས་དོན་གྲུབ། དཔེར་ན་མངལ་སྐྱེས་ལ་ཆ་བཞག་ནས་ཞུས་པ་ཡིན་ན། དཔེར་ན་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་ནས། མིག་སོགས་དང་པོ། མིག་སོགས་དབང་པོ་ལྔ་གི་ནང་ནས་ལས་དབང་སྔོན་མ་ནས་ཡོད་རེད་ཟེར། ད་ཁ་སང་ནས་ཞུས་ཚར་རེད་མང་པོ། དབང་པོ་དང་པོ་བཞི་ནི་མ་གྲུབ་པའི་བར་མཚམས་ལ། དེ་ལ་ནི། མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དེ་དེ་རེད། ད་དེ་ག་ནང་བཞིན་སྒོང་སྐྱེས་ཡིན་ན་གཅིག་པ་གཅིག་རྐྱང་རེད། སྒོ་ངའི་དབུས་སུ་རྣམ་ཤེས་བཞག་དགོས་རེད་བ། བར་དོ་བའི་རྣམ་ཤེས་དེ། སྒོ་ང་གི་ད་རྫས་ག་འདྲ་ཅིག་གི་ཐོག་ནས་དང་པོ་ཞུ་གི་ཡིན། དེ་ནས་འགོ་བཙུགས་ཏེ། ཨ་ནི་དབང་པོ་དང་པོ་བཞི་མ་གྲུབ་པའི་བར་མཚམས་ལ་དེ་ལ། དེ་ཡང་རྣམ་ཤེས་ཨ་ནི་སྒོ་ངའི་ནང་ལ་དང་པོ། རྣམ་ཤེས་མཚམས་བཞག་དུས་ནས་ལས་དབང་ཡོད་ཡོད་པ་བྱས། ད་དེ་ཁ་སང་སྔོན་མ་ནས་མང་པོ་ལབ་ཚར། ཡང་བསྐྱར་བསྐྱར་དུ་ཆགས་འགྲོ་གི་འདུག་དེ་ནང་བཞིན་བྱས་ནས་ང་ཚོ་དྲོད་སྐྱེས་ཡིན་ན་གཅིག་པ་རེད། ཁོ་དཔེར་ན་ཆ་བཞག་ན་ཅིག་ཆུ་འདྲ་བོ་དང་དེ་ནས་ཅིག་འདམ་བག་འདྲ་བོ་དེ་འདྲའི་ནང་ལ་སྐྱེ་ངེས་ཀྱི་དེ་འདྲ་ཡིན་ན། ཨ་ནི་རྣམ་ཤེས་དེ་ཉིང་མཚམས་སྦྱོར་ནས། ག་ཟེར་རེད། མིག་སོགས་དབང་པོ་ལྔ་མ་གྲུབ་པའི་བར་མཚམས་ལ་དེ་ལ། མིག་སོགས་དབང་པོ་ལྔ་མ་གྲུབ་པའི་བར་མཚམས་ལ་དེ་ལ་ཨ་ནི། ག་རེ་ཆགས་བསྡད་རེད་ཟེར་ན། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་རེད། ད་དེ་སེམས་ལ་ངེས་པར་དུ་བཞག་རོགས་གྱིས། སེམས་ལ་ངེས་པར་དུ་བཞག་རོགས་གྱིས། མིག་སོགས་དབང་པོ་ལྔ་གྲུབ་སོང་ན་ཨ་ནི་ལྔ་པ་སྐྱེ་མཆེད་ཆགས་འགྲོ་གི་ཡོད་རེད། མིག་སོགས་དབང་པོ་ལྔ་ཡོངས་རྫོགས། ལྔ་ཀ་ཡོངས་རྫོགས་རྫོགས་སོང་ན་ཨ་ནི་ལྔ་པ་སྐྱེ་མཆེད་ཆགས་འགྲོ་གི་རེད་ད། ད་ཁ་སང་གོང་དུ་ཞུས་པ་ནང་བཞིན་གྱི་ནི་མི་འདྲ་བོ་ཅིག་ཡིན་ན། རྣམ་ཤེས་ཕ་མའི་ཁུ་ཁྲག་དབྱིངས་སུ་ཉིང་མཚམས་སྦྱོར་ནས། ཨ་ནི་ལྔ་པ་སྐྱེ་མཆེད་མ་གྲུབ་པའི་བར་མཚམས་ལ། མིག་སོགས་དབང་པོ་ལྔ་རྫོགས་པ་མ་གྲུབ་པའི་བར་མཚམས་ལ་དེ་ལ་དུས་ཚོད་ག་ཚོད་ཡོད་རེད་ཟེར་ན། དུས་ཚོད་དེ་ལ་ཞག་པོ་བདུན་ཕྲག་18་ཡོད་གསུངས་པ་རེད། ཨ་ནི་ཅིག་སྒོང་སྐྱེས་འདྲ་བོ་དང་རྫུས་སྐྱེས། དྲོད་སྐྱེས་འདྲ་བོ་དང་སྒོང་སྐྱེས་དང་དྲོད་སྐྱེས་དེ་ཚོ་ལ་ཨ་ནི། ང་ཚོ་ག་ཚོད་དུས་ཚོད་རིང་ཐུང་ཉི་མ་མང་ཉུང་ང་ཧ་གོ་གི་མེད། དེ་དཔེ་ཆ་ཡང་མཇལ་མ་མྱོང་། སོ་སོ་ཚོད་དཔག་བྱེད་ཡ་རེད་ད། དེ་ནས་ག་རེ་ཟེར་རེད་ད། ད་འདི་ཞུ་ཡ་ཅིག་ག་རེ་ཡོད་ཟེར་ན། ཡང་ཅིག་སྲོག་ཆགས་འགའ་ཤས་རེད་བ། སྲོག་ཆགས་འགའ་ཤས་དང་པོ་ཉིད་ནས་མིག་ཁོ་རང་མེད་མཁན། ད་དེ་འདྲ་ཡིན་ན་ནི། རྣ་ཡི་དབང་པོ་འདྲ་བོ། སྣ་ཡི་དབང་པོ། ལྕེ་ཡི་དབང་པོ་འདྲ་བོ་དེ་འདྲ་ཡི་བར་ལ་བཞག་དགོས་རེད། ཡང་རིགས་འགའ་ཤས་ག་རེ་ཟེར་རེད། རྣ་ཡི་དབང་པོ་དང་དེ་ནི་མིག་དབང་པོ་འདྲ་བོ་དེ་འདྲ་ཡང་མེད་མཁན་ཡིན་ན། ཨ་ནི་དབང་པོ་གཞན་པ་གཉིས་ཀྱི་ཐོག་ནས་བཞག་དགོས་རེད་ཟེར་བ། ད་ཅི། རོ་དང་ལྕེ་ཡི་དབང་པོ་དང་དེ་ནི་དྲི་མ་སྣོམ་ཡ་དེ་འདྲའི་ཕལ་ཆེར་མེད་པ་ཡོང་སྲིད་ཀྱི་མ་རེད་གསུངས། དེ་གཉིས་གོ་རིམ་བཞིན་མེད་པ་ཡོང་སྲིད་ཀྱི་མ་རེད་གསུངས་འདུག་ད་དེ་འདྲའི་གང་ཅི་ཡོད་ན་དེ་འདྲའི་གི་ཐོག་ནས་བཞག་དགོས་རེད་གསུངས། དགོངས་དག་ཅུང་ལས་དབང་ལས་གཞན་པའི་དབང་པོ་གཞན་གང་ཅི་ཡོད་ན་དེ་འདྲའི་ཐོག་ནས་བཞག་དགོས་རེད། ད་རིགས་འགའ་ཞིག་དེ་འདྲའི་མེད་མཁན་དེ་འདྲ་ཡོང་གི་ཡོད་རེད་བ། ད་ངས་ཞུ་ཡ་དེ་ཟེར་གི་ཡོད་རེད། ད་དང་པོ་ཡོད་ནི་ཀོ་ཤིན་ཏུ་འདྲ་བ་དེ་འདྲ་ཟེར་གི་ཡོད་མ་རེད། ད་དང་པོ་ཉིད་ནས་མེད་མཁན་དེ་འདྲའི་མེད་མཁན་རིགས། དེ་ཟེར་གི་ཡོད་རེད། དེ་ཁོ་ཟས་ལ་བལྟས་དགོས་ཀྱི་རེད་བ། ད་ཁོ་ལྕེ་དབང་མེད་མཁན་ཁྱོན་ནས་ཡོད་ཀྱི་མ་རེད་གསུང་གི་འདུག་ཨ་ནི་ཟས་ལ་མ་བལྟས་ན་གང་ཅི་འཚོ་དགོས་རེད། འཚོ་ཐུབ་ཀྱི་མ་རེད་བ། དེ་ཞུ་ཡ་གཅིག་བྱས་རེད་བ། ཨ་ནི་ཏོག་ཙམ་ཞུ་ཡ་ད་ཞུ་ཡ་གཞན་པ་ཅིག་ག་རེ་ཡོད། ཨ་རེད། ཏག་ཏག་རེད། ཞུ་ཡ་གཞན་པ་ཅིག་ག་རེ་འདུག་ཟེར་ན། ད་ངས་ད་གིན་ཞུ་ཡ་དེ། ངས་ད་གིན་ཞུ་ཡ་དེ་ག་རེ་ཟེར་དགོས་རེད། རྫུས་སྐྱེས་ཡིན་ན་རྩ་བ་ཉིད་ནས་དེ་འདྲ་མ་རེད་ཟེར། རྦད་དེ་མི་འདྲ་བ་རེད་ཟེར། རྫུས་སྐྱེས་ཡིན་ན་ཨ་ནི་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་གྲུབ་དུས་ནས། སྐྱེ་མཆེད་ལྔ་ཀ་གྲུབ་ཚར་རེད། དབང་པོ་ལྔ་ཀ་གྲུབ་ཚར་རེད། རྫུས་སྐྱེས་ཡིན་ན་དབང་པོ་ལྔ་ཀ་གྲུབ་ཚར་རེད། ཁོ་རང་བར་དོ་བའི་གང་ཟག་དེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ཤི་ནས་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་དང་པོ་གྲུབ་དུས་ནས། བཞི་པ་མིང་གཟུགས་ཅི་རིགས་པའི་རྟེན་འབྲེལ་ཐོག་མར་གྲུབ་དུས་ནས་དབང་པོ་ལྔ་ཀ་རྦད་དེ་ཁོ་རང་གྲུབ་ཚར་རེད། དེ་ཡིན་ཙང་ངས་ད་གིན་རྫུས་སྐྱེས་ལོགས་སུ་བཞག་དགོས་གནད་འགག་དེ་དེ་ཡིན། ཁོ་ག་རེ་ཟེར་དགོས་རེད་ཟེར་ན། སྐྱེ་གནས་གཞན་པ་གསུམ་པོ་དེ་ཡིན་ན་ཆུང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 ་ཡར་ཆེན་པོ་ཆེན་པོ་ཆགས་ནས་དེ་བྱེད་དགོས་རེད་བ། རྫུས་སྐྱེས་ཡིན་ན་ཁོ་རང་སྐྱེ་ཐེངས་གཅིག་ཡོངས་རྫོགས་ཆ་ཚང་མཉམ་དུ་གྲུབ་དགོས་རེད། ཡོངས་རྫོགས་ཆ་ཚང་མཉམ་དུ་གྲུབ་དགོས་རེད། མཉམ་དུ་གྲུབ་འོང་དུས་སྐབས་ལ་མིག་སོགས་དབང་པོ་ལྔ་མཉམ་དུ་གྲུབ་ཀྱི་རེད། མིག་གཟུགས་ཅན་རིག་པའི་རྟེན་ཅན་གྱི་གནས་སྐབས་སུ་མཉམ་དུ་གྲུབ་ཀྱི་རེད། དེ་འདྲའི་བྱེད་དུས་སྐབས་ལ་ད་ལྔ་པ་སྐྱེ་མཆེད་དང་བཞི་པ་མིག་གཟུགས་ཅན་རིག་པའི་རྟེན་ཅན་གྱི་ཁྱད་པར་ཅིག་ཡོད་རེད་བ། མིག་སོགས་དབང་པོ་ལྔ་གྲུབ་མ་གྲུབ་ཐོག་ནས་བཞག་རྒྱུ་མེད་རེད། ད་མིག་སོགས་དབང་པོ་ལྔ་གསལ་མ་གསལ་གྱི་ཐོག་ནས་བཞག་དགོས་རེད། མིག་སོགས་དབང་པོ་ལྔ་ཆ་ཚང་མ་ཚང་གི་ཐོག་ནས་བཞག་དགོས་རེད། དེ་འདྲ་ཡིན་ཙང་ཨ་ནི་མིག་གཟུགས་ཅན་རིག་པའི་རྟེན་ཅན་དང་རྫུས་སྐྱེས་ཡིན་ནའི་མིག་གཟུགས་ཅན་རིག་པའི་རྟེན་ཅན་དང་ལྔ་པ་སྐྱེ་མཆེད་ཀྱི་བར་མཚམས་ལ་དུས་ཚོད་ཡང་རིང་པོ་ཡོད་མ་རེད། ཧ་ཅང་ཐུང་ཐུང་རེད། ད་དེའི་སྐོར་དེ་ང་ཚོ་རྗེས་མ་ཞུ་ཡ་བྱེད་རེད་བ། ཨ་ནི་ད་དེ་རིང་དུས་ཚོད་ཀྱི་རྐྱེན་པས་དེ་འདྲ་དེ་རིང་མཚམས་བཞག་གི་ཡིན། དེ་ནས་མིག་གཟུགས་ཅན་རིག་པའི་རྟེན་ཅན་སྐོར་ལྷག་མ་དེ་གི་དེ་ངས་ཨ་ནི་རྗེས་ལ་ཞུ་ཡ་ཡིན། ཨ་ནི་ག་རེ་ཟེར་བ་རེད། ཁ་སང་ཉི་མ་གཉིས་གསུམ་གྱི་སྔོན་ནས་ད་ད་ལྟ་ཉི་མ་གསུམ་བཞི་ཟིག་གི་དུས་ཚོད་ནང་ལ་དེ་རིང་ཡང་ད་ག་རང་རེད་གཅིག་པ་རེད། རྗེ་ཙོང་ཁ་པ་ཆེན་པོ་དགོངས་པ་རྫོགས་ནས་ལོ་600་འཁོར་ཡ་གི་རྗེས་དྲན་ལ་ང་ཚོ་དེ་ག་རེ་ཟེར་བ་རེད། དེ་དགའ་ལྡན་ལ་ཨ་ནི་རྗེ་ཙོང་ཁ་པ་ཆེན་པོས་ཕྱག་བཏབ་པའི་དགའ་ལྡན་ལ་ཨ་ནི་བགྲོ་གླེང་གི་ཚོགས་འདུ་ཆེན་པོ་ཞིག་ཚོགས། ད་དེ་ཞོགས་ཀས་ཆུ་ཚོད་8་པ་ནས་དགོང་དག་ད་ལྟ་ང་ཚོ་དེ་ག་རེ་ཟེར་བ་རེད། ད་ལྟ་ང་ཚོ་དྲ་ལམ་དཔེ་ཁྲིད་འགོ་མ་ཚུགས་གང་ད་ག་རང་ལ་ང་སླེབས་པ་ཡིན། དེ་ཡིན་དུས་ཙ་ནས་གཟུགས་པོ་དཔེ་ཧ་ཅང་གི་ཐང་ཆད་དཀའ་ལས་ཐམས་ཅད་སླེབས་ཡོང་གི་འདུག་དེ་འདྲའི་གི་གནས་སྐབས་དེར་ཡང་ང་ཚོ་དེ་ག་རེ་ཟེར་བ་རེད། ང་ཚོ་འདུག་སེ་ནས་དཔེ་ཆ་ཁྲིད་འོང་དུས་སྐབས་ལ་སོ་སོའི་སེམས་ལ་འཆར་ཡ་གི་སྐད་ཆ་མང་པོ་ཅིག་ཨ་ནི་བརྡ་ལན་བཏང་མ་ཐུབ་པ་ཅིག་ཁ་ནས་ལས་སླ་པོ་ལབ་མ་ཐུབ་ཡ་དེ་འདྲས་ཡོང་གི་འདུག་དེ་འདྲས་ཡིན་ཙང་ཨ་ནི་ཡང་ཏོག་ཙམ་ཅིག་ག་རེ་ཟེར་བ་རེད། ངའི་སེམས་ལ་སོང་བསྡད་པ་དེ་ཁ་ནས་ཕ་གི་ཏག་ཏག་དཔེ་ཏག་ཏག་བརྡ་ལན་བཏང་མ་ཐུབ་པ་དེ་འདྲས་ལ་ཡང་དཀའ་ངལ་རྫོང་རྫོང་འཕྲད་ཡོང་གི་འདུག་དེ་ནས་རྣམ་པ་ཚོ་ཚང་མ་ལ་ཡང་དགོངས་དག་ཟེར་ནས་དགོངས་སེལ་ཞུ་ཡ་ཡིན། དེ་ནས་ང་ཚོ་དེའི་ལྷག་མ་དེ་གི་ང་ཚོ་རྗེས་མ་དེ་ནས་མ་ཡག་པོ་བྱས་ནས་ཞུ་མ་རེད་པས། ད་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན་ས། ངས་དྲ་དེ་ཅིག་ཞུས་ན།